ལས་ཀ་བྱེད་སྡོད་དུས་སྒང་ལ་སེམས་ལ་ཚོར་བ་ཆེན་པོ་ཞིག་ག་རེ་བྱུང་ཞུས་པ་ཡིན་ན། བོད་ནང་ལ་ཡོད་པའི་གི་བོད་མི་རྣམ་པ་ཚོ་གིས་ཨ་ནི་སྙིང་སྟོབས་ལ་ཞུམ་པ་མེད་པ། རེད་བ། ལྷག་བསམ་དངོས་གནས་དྲང་གནས་རི་ལྟ་བུ། དེ་འགྱུར་བ་མེད་པ། དད་དམ་ལ་གཡོ་བ་མེད་པ། དད་པ་དང་དམ་ཚིག་ལ་གཡོ་བ་མེད་པ། གོང་ས་མཆོག་དང་ད་ང་རང་ཚོ་བསྟན་བདག་བླ་ཆེན་རྣམ་པ་དེ་འདྲས་ཀྱི་སྙིང་སྟོབས། རྒྱལ་ཁབ་དང་མི་རིགས་ཆེད་དུ་ལ་སྐུ་སྲོག་ཕུལ་ཐུབ་མཁན་དེ་འདྲས་ཡིན་དུས་ཁོང་རྣམ་པ་ཚོ་ལ་རྗེས་དྲན་ཞུ་བའི་ཐོག་ནས་དེ་རིང་ང་ཚོ་དེ་དབུ་འཛུགས་ཞུས་ན། དེ་དང་འབྲེལ་བའི་གི་ད་ལྟ་གོང་དུ་སྐལ་བཟང་ལགས་ཀྱིས་གསུངས་པ་ནང་ལྟར་རེད། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་ད་ཅིག་ག་ཚོད་རེད། གང་ཅིའི་ཐོག་ནས་ཞེ་པོ་དེ་འདྲའི་ང་ཚོ་འབྲེལ་བ་དེ་འདྲ་གང་ཡོད་མ་རེད། དེ་ཡིན་པ་ཡིན་ན་འདས་པའི་སོ་སོ་སྤྱི་པའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་པའི་སྐབས་དུ། བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་བྱེད་དུས་ཁོང་གིས་སློབ་གྲྭའི་གི་འགན་འཁྱེར་བྱས་ནས་ང་ཚོ་ནིའུ་ཡོག་ལ་ཚོགས་འདུ་དེ་འདྲ་ལ་ཕེབས་ནས་འདུག་ངོ་ཤེས་བྱུང་བ་རེད། ཡིན་པ་ཡིན་ནའི་ད་རེས་ཀྱི་བརྒྱུད་ལམ་ནང་ལ་ཡ་རྣམ་པ་ལྷན་རྒྱས་ཚོ་དུས་ཚོད་བཏང་ཡ་རྒྱབ་སྐྱོར་གནང་། ད་དེ་རིང་འདྲ་བོ་ཞིག་ན་ཞོགས་ཀས་ནས་བྱས་ནས་ལྷན་རྒྱས་ཚོ་དེ་འཛོམས་བསྡད་ཡོད་རེད་གསུང་གི་འདུག་དེ་ཡིན་དུས་ཅིག་ད་ལྟ་དེ་སྐད་ཆ་ཉན་བྱས་ནས་མཉམ་ཞུགས་གནང་བ་ལ་སོ་སོ་ངོས་ནས་དགའ་བོ་ཞེ་དྲག་བྱུང་། ཨ་ནི་འདི་ད་ལྟ་གོང་དུ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་གང་ལྟར་དམངས་གཙོ་འཕེལ་རིམ་གྱི་བརྒྱུད་རིམ་ནང་ལ་ཨ་ནི་འདི་ཚང་མ་ང་ཚོ་གི་ད་ག་ཚོད་རེད། ཆ་ཤས་ཅིག་སོ་སོའི་ངོས་ནས་ལས་འགན་སྒྲུབ་པའི་གི་རྣམ་པ་ཅིག་ཆགས་དགོས་པ་རེད་བསམ་གྱི་འདུག་སོ་སོ་ཡིན་ན་ད་ག་རང་མཚོན་བྱས་དུས་རྒྱུན་ཞུ་བསྡད་ཀྱི་ཡོད། ང་ཚོ་ཚང་མས་ཀྱི་གསུང་གི་ཡོད་རེད། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བ་དེ་གལ་ཆེན་པོ་ཡིན། ཡང་དག་པ་དང་དཔེ་དེ་ཚད་དང་ལྡན་པ་ཞིག་བཟོ་དགོས་རེད་ཅེས་གསུང་གི་ཡོད་རེད། དེ་ཚད་ལྡན་པ་ཅིག་དང་དངོས་གནས་ཡང་དག་པ་ཅིག་ལ་ཡ་སོ་སོའི་ངོས་ནས་མཉམ་ཞུགས་དང་འགན་འཁུར་དེ་ངའི་བསམ་པ་ལ་མེད་དུ་མི་རུང་ཞིག་དགོས་ཀྱི་ཡོད་རེད་བསམ་འདུག་དེ་འདྲ་ཡིན་དུས་ད་ལྟ་གོང་དུ་གསལ་བཤད་གནང་བ་དེ་ཚོ་དངོས་གནས་ཡག་པོ་ཞེ་དྲག་འདུག་ལྷག་པར་དུ་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་དེ་ལས་བཀའ་དྲིན་ཆེ། དེ་ནས་ད་འདས་པའི་གི་སྔོན་འགྲོའི་འོས་བསྡུ་ནང་ལ་པོར་ཊ་ལེན་ལྟ་བུ་ཡིན་ན་ང་བཅར་ཐུབ་ཡོད་མ་རེད། ཨ་ནི་བཅར་མ་ཐུབ་དུས་ཅིག་ག་ཚོད་རེད། ད་འོས་ཤོག་ཆ་ནས་ཡིན་ན་ཡང་མི་མང་ཐུག་འཕྲད་དང་ཅིག་ག་ཚོད་རེད། ཏོག་ཙམ་ཅིག་ཞན་པའི་གི་ཆ་ཤས་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་སོ་སོའི་བསམ་བློ་ནང་ལ་ཡོད་པ་ལས་ལྷག་ཙམ་པོར་ཊ་ལེན་མི་མང་གིས་རྒྱབ་སྐྱོར་གནང་ཤག་དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་གཙོས་བྱས་པའི་ད་ག་ད་དེ་རིང་དེ་ཕེབས་མ་འདུག་གི་མང་པོ་འདུག་འོས་ཤོག་བླུག་གི་ཡིན་གསུང་མཁན་མང་པོ་འདུག་ལྷན་རྒྱས་ཚང་མ་ལ་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དང་པོ་དེ་ལ། འདི་ནས་ཀྱི་ད་ད་ལྟ་ཅིག་ག་ཚོད་རེད། ད་ང་རའི་གི་སྤྱི་ཚོགས་ནང་ལ་ལས་ཀ་བྱས་པའི་གི་ཉམས་མྱོང་རེད། མ་འོངས་པ་ལ་ག་རེ་བྱེད་ཀྱི་ཡིན་པས། ལངས་དགོས་ཡས་ཀྱི་གནས་སྟངས་ག་རེ་ཡིན་པས་ཟེར་གྱི་པོར་ཊ་ལེན་མི་མང་གསར་པ་རེད། ཁོང་ལ་ཐུགས་རྗེ་ཆེ། དེ་འདྲ་བྱས་དུས་དེ་རོབ་ཙམ་ཞུ་ཆོག་པ་ཞེས། ད་རྩ་བའི་དྲ་རྒྱའི་བརྒྱུད་ལམ་ནང་ནས་ང་ཚོ་བཀའ་མོལ་མང་པོ་ཞུས་ཚར་བ་རེད། ད་གཙོ་བོ་རོབ་ཅིག་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་རེས་ཀྱི་འོས་བསྡུ་དེའི་ནང་ལ་ང་ལངས་དགོས་ཡས་ཀྱི་གཙོ་བོ་དེ་མི་མང་གི་རེ་འདུན་ར། བོད་མི་ཡིན་པའི་ཆ་ནས་ལས་འགན། བཀའ་དྲིན་ལ་རྗེས་དྲན། བཀའ་དྲིན་ལ་བསམ་ཤེས་དེ་ཞུ་གི་ཡོད། ད་སོ་སོའི་ལོ་རྒྱུས་ཀློག་བཞིན་པས་ན་ང་བལ་ཡུལ་གྱི་ད་མཐའ་མཚམས་ས་གནས་རྡོར་པ་ཊན་ཟེར་བྱས། ཨ་ནི་ནོར་འཛིན་ནས་གསུངས་པ་རེད། གོང་ས་མཆོག་གིས་མཚན་གསོལ་རས་གནང་བ་དེ་ལ། དེ་ལས་སྐྱེས། ད་གཞི་རིམ་གྱི་སློབ་གྲྭ་བྱས། སློབ་གྲྭ་དེ་ཐོན་ཚར་བའི་གཞུག་གུ་ལ་འགྲོ་ས་གང་མེད་པ་སོང་ཙང་ཕ་མའི་མཉམ་དུ་ལ་རྟ་དང་མཉམ་དུ་འགྲོ་བསྡད་པའི་དེ་འདྲའི་ལོ་རྒྱུས་ཡོད་རེད། དེ་འདྲའི་རྗེས་ནས་གོང་ས་མཆོག་དང་ཤེས་རིག་གི་ཐུགས་རྗེ་བཀའ་དྲིན་ལ་བལ་ཡུལ་ནང་ལ་རྐང་རྗེན་སློབ་གྲྭ་ཟེར་མཁན་ཞིག་བཙུགས། དེའི་ནང་ལ་གོ་སྐབས་རག་སློབ་སྦྱོང་གི་གོ་སྐབས་ཆེན་པོའི་ཐོག་དེ་འདྲའི་གི་བརྒྱུད་རིམ་ནང་ལ་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནིའུ་ཡོག་ནང་ལ་ཡང་ང་གཞོན་ནུ་གི་ཚོགས་གཙོ་ཡིན་ཟེར་ནས་འགྲོ་བ་མིའི་ཐོབ་ཐང་དང་དཔལ་ལྡན་རྒྱལ་ཚོགས་ལ་གདན་འདྲེན་ཞུས་བྱས་ནུས་པ་བསྟན་གྱི་གོ་སྐབས་ད་འདི་ཁོང་གི་བཀའ་དྲིན་ཡིན་པ་སོང་ཙང་སོ་སོའི་ངོས་ནས་ག་སོགས་རེད། ད་བཀའ་དྲིན་ལ་རྗེས་དྲན་དེ་དེ་འདྲས་ཞིག་ཞུ་གི་ཡོད། གཉིས་པའི་ཐོག་ཏུ་ལ་བོད་མི་ཅིག་ཡིན་པའི་ཆ་ནས་ལས་འགན་དེ་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ང་རང་ཚོ་ཚང་མ་རྒྱ་གར་གྱི་ཕྱི་རྒྱལ་ནང་ལ་ཡོད་མཁན་དེ་ཚོ་བོད་མི་རིགས་ཀྱི་ངོ་བོ་མཚོན་ཐུབ་ཡ་ཞིག་དང་ངོ་ཚབ་མཚོན་ཐུབ་པ་བྱེད་ཤོག་ཨ་ཟེར་བཀའ་གནང་དགོས། ལྷག་པར་དུ་དཔེར་ན་ཊོ་རོན་ཊོ་ལ་ཡ་བཀའ་ཅིག་གནང་བཞག་ད་ཚིག་འདི་ཇི་མ་ཇི་བཞིན་ང་ཏག་ཏག་ངེས་ཀྱི་མི་འདུག་སྟེ། གང་ལྟར་ཁྱེད་རང་ཚོ་ལ་ད་ལྟ་ལས་ཀ་ཡག་པོ་ཡོད། མོ་ཊ་ཡོད། ཁང་པ་ཡོད། ཡིན་ན་ཡང་བོད་ཀྱི་གནད་དོན་འདི་བརྗེད་པ་ཡིན་ན་འགྲིག་གི་མ་རེད་ད་ཟེར་གསུངས་གནང་འདུག་བ། དེ་ཕལ་ཆེར་ཚིག་འདི་ད་གོང་ས་མཆོག་བཀའ་འདི་ཏག་ཏག་དྲན་གྱི་མི་འདུག་སྟེ། གང་ལྟར་ད་ག་རང་དོན་དམ་འདི་གོ་དགོས་ཀྱི་རེད། དེ་འདྲའི་གནས་སྟངས་རེད། དེ་གཉིས་པ་གསུམ་པ་དེ་ལ་ཡང་སོ་སོའི་ངོས་ནས་མི་མང་གི་རེ་འདུན་ཞེས་ཞུ་གི་ཡོད། ཅིག་སོ་སོ་རང་སྣང་གང་དྲན་ཙམ་མ་ཡིན་པའི་ཐོག་ནས་མི་མང་གི་ངོས་ནས་ང་ལ་ཡང་གུས་བརྩི་རྒྱབ་སྐྱོར་འདུན་པ་ག་ཚོད་འདུག་པས་ལབ་ཡ་དེ་ངའི་བསམ་པ་གལ་ཆེན་པོ་རེད་བསམ་འདུག་དེ་འདྲའི་གཞི་ལ་བཞག་པའི་གི་འདས་པའི་གནས་སྟངས་ལ་ཡང་ཆ་བཞག་པ་ཡིན་ན། 2011་ལ་ང་སྤྱི་འཐུས་ནང་ལ་ལངས་པ་ཡིན། པོར་ཊ་ལེན་ལ་སླེབས་པ་ཡིན། དེ་དུས་དངོས་གནས་མིག་དམར་ལགས་ཀྱིས་ཕྱག་རོགས་གནང་བྱས། མིག་དམར་ཤར་པ་ལགས་ཀྱིས་ཕྱག་རོགས་གནང་བྱས་ངོ་སྤྲོད་བྱས་དེ་འདྲ་བྱུང་སོང་། ད་དེའི་སྐབས་སུ་པོར་ཊ་ལེན་ལ་ཡང་ཅིག་མི་འབོར་གྱི་ཆ་ནས་ཉུང་བ་རེད། ཡིན་ན་ཡང་དེའི་སྐབས་སུ་ལ་འོས་བསྡུ་གི་བརྒྱུད་རིམ་ནང་ནས་ཁོ་སླེབས་མ་སླེབས་ལབ་ཡ་དེ་ཡོང་གི་ཡོད་རེད། འོས་བསྡུ་ཁ་ཤས་ཅིག་གིས་ང་སླེབས་ཡོད་མ་རེད་ཟེར་ཡ་ཅིག་བཀའ་མོལ་ཡོད་རེད། ད་གང་ལྟར་ཞུ་བའི་གནད་དོན་ལ་དེའི་སྐབས་སུ་ང་དམངས་གཙོའི་གི་ཁེ་ཕན་ལོངས་སུ་སྤྱད། དམངས་གཙོ་ལ་གུས་བརྩི། དམངས་གཙོ་ལ་བརྩི་བཀུར་བྱས་བྱས་ནས་ག་ལ་གང་འཚམ་འོས་བསྡུ་ཁྲི་ཕྲག་ལ་ཕྱིན་པ་ཡིན། ད་ཨིན་ཇི་ག་ལ་ཀེམ་པེན་ཞུ་དགོས་རེད་བ། ཕྱིན་པ་ཡིན་ཏེ། ཡིན་པ་ཡིན་ན་མ་སླེབས་པ། མ་སླེབས་པ་ཡིན་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་དེ་ངའི་སྤྱི་ཚོགས་རེད། ང་འདི་ནས་རྒྱང་དུ་འགྲོ་ན་འགྲིག་གི་མ་རེད། ངས་འགན་འཁྱེར་དགོས་རེད། མུ་མཐུད་བྱས་ང་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་བྱས་པ་ཡིན། མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བྱས་པ་ཡིན། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་སྐབས་གཉིས་སུ་ཕུལ་བ་རེད། དེའི་གི་ཚོགས་གཙོ་ བྱས་པ་ཡིན། དེ་འདྲའི་གི་བརྒྱུད་རིམ་ནང་ལ་ནིའུ་ཡོག་ནང་ལ་དངོས་གནས་མུ་མཐུད་ནས་བསྟུད་མར་སྤྱི་པའི་ལས་ཀ་བྱས་བྱས་ནས་ད་ལྟ་བར་དུ་བསྡད་ཡོད། ངས་བརླག་འགྲོ་གི་མ་རེད། ད་ཡིན་དུས་ད་རེས་ཡང་བསྐྱར་དུ་མི་མང་གིས་དངོས་གནས་ཁྱེད་རང་བྱས་ན་ཡག་པོ་འདུག་ང་ཚོས་རྒྱབ་སྐྱོར་ཡོད་གསུང་མཁན་མང་པོ་ཡོད་སོང་ཙང་སོ་སོའི་ངོས་ནས་གྲ་སྒྲིག་འདྲ་ཞིག་ཡོད་པའི་རྣམ་པའི་ཐོག་ནས་འདུག་ལངས་པ་ཡིན། ད་ཡིན་པ་ཡིན་ན་ཡང་དཔེར་ན་2011་ལ་ལངས་ནས་དེ་སྐབས་13་འདྲ་ཞིག་འཁེལ་གྱི་ཡོད་ས་རེད། 14 15་ལ་ག་རེ་བྱས་ནས་ལངས་མེད་ཟེར་ནས་དྲི་བ་བཏང་བ་ཡིན་ན། སྐབས་14་ལ་ཨ་ནི་སོ་སོ་མོ་ཊ་བརྡབ་སྐྱོན་བྱུང་བྱས་ནས་གཤག་བཅོས་བྱས་པའི་སྐབས་ཐོག་ཅིག་འཁེལ་སོང་། སྐབས་15་ལ་དེ་ག་ས་དེ་སྐབས་ད་དེའི་གོང་དེ་ལ་2021་ལ་ཨ་མ་ནད་ཀྱིས་མནར་དངོས་གནས་སྨན་ཁང་ནང་ཡོད་པའི་སྐབས་ཐོག་བྱས་ཨ་མ་གྲོངས་བྱས་དུས་ཞུ་ཐུབ་མ་སོང་། ད་ད་རེས་དུས་ཚོད་ཀྱི་ཆ་ནས་ནང་མི་རེད། བུ་ཕྲུག་རེད། བཟའ་ཟླ་རེད། ཚང་མས་ཀྱི་རྒྱབ་སྐྱོར་ཡོད། ཁྱེད་རང་སྤྱི་པའི་ལས་ཀ་བྱེད་དགོས་རེད། ཨ་ནི་ང་ཚོ་རྒྱབ་སྐྱོར་ཡོད་ཟེར་དུས་ང་འདུག་ཟེར་ནས་མཉམ་ཞུགས་ཞུ་གི་ཡོད་ཞུ་ཡ་ཡིན། ད་འདི་ཡིན་དུས་སྒང་ལ་སོ་སོའི་ངོས་ནས་ད་ད་ལྟ་སྤྱི་འཐུས་ཀྱི་འདི་ནང་ལ་སླེབས་བྱས་ནས་ཨ་ནི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་ཨ་ནི་ད་ལྟ་བར་དུ་གི་བརྒྱུད་རིམ་འདི་ནང་ལ་འགོ་ཁྲིད་བྱས་བྱས་ནས་ད་ས་གནས་ཀྱི་རེད། ད་ང་ཚོ་ས་གནས་ཀྱི་འགོ་ཁྲིད་ཀྱི་རྣམ་པའི་ཐོག་ནས་ལས་ཀ་ག་རེ་བྱས་ཟེར་དུས་སྒང་ལ་ངས་དུས་རྒྱུན་བསམ་བློ་བཏང་སྟངས་ཁོ་རང་དྲང་བདེན་གཅིག་སྒྲིལ་འཐབ་རྩོད་ཀྱི་སྒང་ལ་བསམ་བློ་གཏོང་གི་ཡོད། ད་ཞུས་པ་ཡིན་ན་རྒྱས་བཤད་སྟོང་བཤད་མང་པོ་ཡོད་རེད་དེ་མདོར་བསྡུས་ནས་ཞུས་པ་ཡིན་ན་འདི་འདྲའི་འདྲ་པོ་ཆགས་ཀྱི་ཡོད། ད་འདིའི་གི་གནས་སྟངས་གཞི་ལ་བཞག་པའི་གི་སོ་སོའི་ངོས་ནས་སྤྱི་པའི་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་ཡང་དྲང་པོ་ལྷག་བསམ་རྣམ་དག་ཕྱོགས་ལྷུང་མེད་པའི་ཐོག་ནས་ཞབས་ཕྱི་ཞུ་གི་ཡོད། གཉིས་པ་དེ་ལ་བོད་མི་མང་གི་ག་སོགས་རེད། རྩ་དོན་དེ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེ་ཤོས་ཡིན་པའི་ཆ་ནས་འདི་སོ་སོ་གི་གཙོ་བོ་ལ་འཛིན་གྱི་ཡོད། རྩ་འཛིན་གཙོ་བོ་འདྲ་པོ་བྱེད་ཀྱི་ཡོད་ཞུ་གི་ཡོད། ད་འདིའི་ནང་ནས་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད། གོང་ས་མཆོག་གིས་བཀའ་གནང་བ་ནང་ལ་ང་ཚོ་དེ་ལ་ཡ་ག་སོགས་རེད། གནད་དོན་གཞན་པའི་སྒང་ནས་སླེབས་ཡོད་མ་རེད། ཆབ་སྲིད་སྐྱབས་བཅོལ་ཡིན་པ་སོང་ཙང་ང་རང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་དང་ལྷག་པར་དུ་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་གི་དཀའ་སྡུག་དེ་ང་ཚོས་དྲན་བྱས་ནས་ལས་འགུལ་ཕྲ་ན་ཕྲན་བུ་ཞིག་མེད་པ་ཡིན་ན་ང་ཚོ་སྤེལ་ཡས་རེད། དགོངས་པ་བཞེས་དགོས་རེད། དེ་འདྲས་ཅིག་ང་ཞུ་གི་ཡོད་ཞུ་ཡིན། ད་འདི་འདྲས་ཅིག་གི་གནས་སྟངས་གཞི་ལ་བཞག་པའི་གི་འདས་པའི་གནས་སྟངས་ལ་ཡང་བསམ་བློ་བཏང་བྱས་ཁྱེད་རང་གིས་བལ་ཡུལ་ནང་ནས་བྱས་ནས་ད་ལྟ་བར་དུ་ལ་ག་འདྲས་བྱས་ནས་ཡོང་བ་ཡིན་ལབ་ཡིན་ན་མདོར་བསྡུས་ནས་ཞུས་པ་ཡིན་ན། བལ་ཡུལ་ནང་ལ་ཕལ་ཆེར་ད་སློབ་གྲྭ་ཐོན་ཚར་བའི་གཞུག་གུ་ལ་ཨ་ནི་རྣམ་རྒྱལ་སློབ་གསོ་ཚོགས་པ་ཟེར་མཁན་ང་ཚོ་ཡང་གསར་འཛུགས་ཞུས་པ་ཡིན། ལྷག་པར་དུ་གཞུང་ལ་དེབ་སྐྱེལ་ཞུས་པ་ཡིན། དེ་ཡང་ཅིག་ག་ཚོད་རེད། རྣམ་རྒྱལ་སློབ་གསོ་ཚོགས་པ་དེ་རུག་རུག་བྱས་ནས་ཁེ་ཕན་གཅིག་པོ་མ་ཡིན་པ་ང་ཚོ་དེའི་སྐབས་སུ་བལ་ཡུལ་ནང་ལ་ཆབ་སྲིད་ཀྱི་གནས་སྟངས་ཤིག་ནས་གཞོན་ནུ་ཚགས་ཚུད་པོ་ཡོང་ཡ་ལ་ང་ཚོ་མཐུན་འགྱུར་ཞུས་པ་ཡིན། ཚོགས་ཁང་འདི་ཚོ་གླ་ཡས་ལ་ཡང་རྣམ་རྒྱལ་སློབ་གསོ་ཚོགས་པ་དེབ་སྐྱེལ་བྱས་པ་དེ་ང་ཚོས་ཕྱག་རོགས་ཞུ་གི་ཡོད། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཁོ་རང་ཚོ་གི་སྡེ་ཚན་རེད། ཨ་ནི་ནག་ཉེས་གུ་ཡངས་Amnesty International ཞུ་དགོས་རེད་བ། དེ་གས་ལ་ཡང་ང་ཚོས་ལས་དོན་དང་དེ་ཚོ་སྒང་ལ་ཕྱག་རོགས་ཞུ་གི་ཡོད། ད་ག་ནང་བཞིན་གྱི་ཆུ་གློག་དང་སྐད་སྒྱུར་བྱེད་ཡས་རེད། གསར་འབྱོར་གསར་དུ་ཕེབས་པ་ཚོ་དེ་འདྲས་ལ་ང་ཚོས་མཐུན་འགྱུར་ཞུ་གི་ཡོད། དེ་འདྲས་ཀྱི་ངོས་ནས་ལས་ཀ་བྱས་པ་ཡིན། གཙོ་བོར་འཛིན་པའི་ཐོག་ཅིག་དེ་སྤྱི་པ་ཡར་འཕེལ་ན། སྤྱི་པ་དེ་དྲོ་པོ་ཆགས་ན་རང་བཞིན་གྱིས་ཅིག་ཁོར་ཡུག་དེ་དྲོ་པོ་ཆགས་ཡོང་གི་རེད་བསམ་པའི་ཚོར་བ་ཅིག་གི་ཐོག་ནས་ཞབས་ཕྱི་ཞུ་གི་ཡོད། དེ་ནས་ད་ས་གནས་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་རེད། ས་གནས་གྲོས་ཚོགས་རེད། འོས་བསྡུ་ཚོགས་ཆུང་རེད། ད་ཅིག་ས་གནས་སྔར་སྤྱི་མཐུན་ཚོགས་པ་རེད། དེ་གི་ཞབས་ཕྱི་མང་པོ་ཞུས་པ་ཡིན། ད་འདིའི་ནང་ནས་གཙོ་བོ་གལ་ཆེ་ཤོས་ཅིག་སོ་སོའི་ངོས་ནས་ག་རེ་ཞུ་དགོས་ཞུས་པ་ཡིན་ན། མངའ་རིས་སྤྱི་མཐུན་ཚོགས་པའི་གི་གཞིས་བྱེས་གཉིས་ཀྱི་བརྟན་བཞུགས་སྐབས་དང་པོ་དེ་95་ལ་ཕུལ་བ་རེད། 95་ལ་ཕུལ་བའི་སྐབས་མཚམས་ལ་དཔལ་འབྱོར་འདུ་འགོད་ཀྱི་ད་ཞལ་འདེབས་བསྡུ་རུབ་བྱེད་དགོས་པ་རེད། སོ་སོ་སོའི་གི་གཏོང་ཕོད་ལྡན་པའི་ཐོག་ནས་ག་རེ་ཕུལ་དགོས་ན་བློ་ཆད་ཀྱིས་ཕུལ་བའི་དུས་ཚོད་ཅིག་ལ་སོ་སོ་བཅར་བ་ཡིན། ནང་མི་ཁོང་དེ་འདྲ་ཡིན་པ་སོང་ཙང་། ཨ་ནི་ཁོང་རྣམ་པ་ཚོ་གི་གཞོན་སྐྱེས་ཚོ་འགན་འཁྱེར་དགོས་རེད་ཟེར་ནས་ང་དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་གི་གོ་སྐབས་གནང་སོང་། ཨ་ནི་དེའི་སྐབས་དེ་ལ་གོང་ས་མཆོག་དང་པོ་མཇལ་ཡས་ཀྱི་གོ་སྐབས་བྱུང་། ཨ་ནི་རྡ་རམ་ས་ལ་ལ་བཅར་ཡས་ཀྱི་གོ་སྐབས་བྱུང་། ད་དེ་རིང་དེ་ཚེ་དབང་ལགས་ཕེབས་བསྡད་ཤག་ཚེ་དབང་ལགས་ཀྱི་པཱ་ལགས་ལྟ་བུ་ཡིན་ན་མངའ་རིས་ཀྱི་དངོས་གནས་བྱས་རྗེས་ཅན་རེད། ཁམས་གསུམ་དབང་འདུས་ལ་ཞིང་གཤེགས་ལྟ་བུ་ཡིན་པ་ཡིན་ན། དེ་འདྲས་ཀྱི་ཁོང་རྣམ་པ་ཚོ་མཉམ་དུ་ལ་རྒན་པ་མང་པོ་ཅིག་མཉམ་དུ་ལ་ལས་ཀ་བྱེད་ཀྱི་གོ་སྐབས་བྱུང་། ད་འདིའི་སྐབས་དུ་ལ་སོ་སོའི་ངོས་ནས་རྡ་རམ་ས་ལ་ལ་སླེབས་ཅིང་འགན་འཁུར་ཆེན་པོ་ཅིག་ཞུས་པའི་རྣམ་པའི་ཐོག་ནས། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་མ་འོངས་པ་ལ་ཡང་ད་ང་ཚོ་མངའ་རིས་ཀྱི་འོས་བསྡུ་དེ་དབུས་གཙང་ཁོངས་ལ་འགྲོ་གི་ཡོད་རེད། དབུས་གཙང་ཁོངས་ནས་སྤྱི་འཐུས་ནང་ཁྱེད་རང་ལངས་དགོས་འདུག་ལོ་གཞོན་གཞོན་འགན་འཁྱེར་དགོས་འདུག་གསུང་གི་འདུག་ཡིན་པ་ཡིན་ན་ཡང་ངས་དེའི་སྐབས་དུ་ལ་ཞབས་ཕྱི་ཞུ་ཐུབ་མ་སོང་། ག་རེ་བྱས་ཞུས་པ་ཡིན་ན་ང་ཨ་རི་ལ་ལོ་གཅིག་ལོ་གཉིས་ནང་ལ་ཚུར་གནས་སྤོས་བྱེད་ཡས་ཆགས་བསྡད་ཀྱི་ཡོད་སོང་ཙང་དེའི་ས་མིག་དེ་ངས་བཀག་མེད། གནས་སྟངས་གཅིག་དེ་ཡིན། དེ་ནས་ཨ་རི་ནང་ལ་2000་ལ་སླེབས་པའི་སྐབས་མཚམས་ལ་སོ་སོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ནང་ལ་ཕྱི་ཟླ་3་པ་ལ་སླེབས་པ་ཡིན། 2000་ཕྱི་ཟླ་7་པ་ལ་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་ཡང་འོས་བསྡུ་བླུག་གི་འདུག་ཨ་ནི་རོགས་པ་ཚོ་གིས་བྱེད་དགོས་རེད། ཁྱེད་རང་བྱེད་ཡས་དགའ་བོ་ཡོད་རེད་གསུང་གི་རེད། མང་པོ་ཅིག་དེ་འདྲའི་གི་རྣམ་པའི་ཐོག་ནས་ཡར་སླེབས་སོང་། སླེབས་དུས་ད་མི་མང་པོ་ཞེ་པོ་འདུག་ངོ་ཤེས་པ་ནི་ཞེ་དྲག་མི་འདུག་རྗེ་བཙུན་པད་མ་ལགས་དང་བསྟན་པ་ལགས་ཕེབས་བསྡད་ཤག་དེ་འདྲའི་གི་རྣམ་པའི་ཐོག་ནས་ཅིག་ཐོབ་ཡོང་གི་རེད་བསམ་མ་བྱུང་། ཡིན་པ་ཡིན་ན་ཡང་སླེབས་སོང་། ཞབས་ཕྱི་ཞུས་པ་ཡིན། དེའི་སྐབས་དུ་ལ་དགའ་བ་སྐྱེ་ཡོད་པ་ཅིག་ལ། ཅིག་ག་ཚོད་རེད། ཁོང་རྣམ་པ་ཚོ་གིས་ཁྱེད་རང་ལོ་ཆུང་ཆུང་རེད་དེ་འགན་འཁུར་ཡག་པོ་བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཚོགས་གཞོན་བྱེད་ཤོག་གསུངས་འདུག་ཡིན་ན་དེ་སྐབས་དུ་ང་ནང་མི་གིས་སླེབས་ཚར་ཟེར། ཕྲུ་གུ་ལོ་4་5་དེ་འདྲ་རེད། བྱེད་ཐུབ་ཀྱི་མེད། འཚོ་བའི་གནས་སྟངས་རེད། གང་ཅིའི་ཐོག་ནས་ཁོ་ཐུབ་ཡས་མེད་པ་དེ་ག་ས་ང་རང་ཚོ་མ་ཉོབ་ག་ཡང་ཅིག་བྱས་མཆོང་རྒྱམ་བརྒྱབ་ན་རྐང་པའི་གཏིང་རྩ་བཤད་ཡོང་གསུངས་འདུག་ དེ་འདྲ་ཡིན་པའི་ཆ་ནས་ད་ཐུབ་ས་མ་རེད། ད་ལྟ་ངས་ཞུ་གི་མེད་ཟེར་ནས་ཁྱེད་རང་ལོ་2་རྩིས་པ་བྱས་སོང་། རྩིས་པའི་ཞབས་ཕྱི་ཞུས་རེད། དེ་ནས་2003-4-5་ལ་ཡང་གཞོན་ནུའི་གི་ཚོགས་གཙོ་བྱས་པ་རེད། གཞོན་ནུ་ཚོགས་གཙོ་བྱས་པའི་སྐབས་དུ་ལ་ཡང་ད་འགན་འཁུར་གཙོ་བོ་ཅིག་ང་ཚོའི་གི་འཐབ་རྩོད་སྒང་ལ་ཡང་ལས་འགུལ་སྤེལ་བ་རེད། དེའི་ནང་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ཡང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བྱས་ཉི་མ་32་སྐུ་སྲོག་བློས་བཏང་མཁན་དེ་ནས་གསུམ་ཙམ་བྱུང་ཡོད་རེད། དེ་ལ་ཡང་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་། དེའི་སྐབས་སུ་ཡིན་པ་ཡིན་ན་ཡང་རིག་པ་སྒྲིམ་བྱས་དངོས་གནས་ལས་དོན་ཆེད་འབྲེལ་བ་བྱེད་དུས་སྒང་ལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་གཙོས་པའི་མཉམ་འབྲེལ་རྒྱལ་ཚོགས་ནང་ནས་དངོས་གནས་ཞུ་གཏུག་བྱེད་ས་ཀྱི་གོ་སྐབས་མང་པོ་བྱུང་བ་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཡང་བོད་ནས་ཕེབས་བསྡད་མཁན་རྣམ་པ་ཚོ་ཡར་ཕེབས་ནས་བཀའ་སློབ་ག་ཚོད་རེད། ཁོ་རང་ཚོ་ལ་ཡང་གསལ་བཤད་བྱེད་གོ་སྐབས་དེ་འདྲའི་གི་གནས་སྟངས་མང་པོ་བྱུང་ཡོད། དེ་ཡང་ང་ཚོ་དཀའ་ལས་བརྒྱབ་རེད། ལྷག་པར་དུ་དེ་དང་འབྲེལ་བའི་ཚིག་གཅིག་ཞུས་བཞག་ན་འདི་ངའི་ཡུལ་མེད་གནས་སྟངས་འདི་མ་འོངས་པ་ལ་ཡང་མི་ལ་ཡང་མིག་དཔེ་བྱུང་ན་བསམ་གྱི་ཡོད། སོ་སོའི་ངོས་ནས། དེའི་སྐབས་སུ་ལ་སོ་སོའི་ཚོར་བ་འདྲ་བོ་ཞིག་ཡིན་ན་ག་རེ་ཡོད་ཞུས་པ་ཡིན་ན། ག་ཚོད་བ་རེད་ད། ཅིག་མི་སེར་དཀྱུས་མ་ཅིག་གི་རྣམ་པའི་ཐོག་ནས་བྱས་ན་ཚོར་བ་སྐྱིད་པོ་ཞེ་དྲག་ཡིན། དུས་དུས་ཞོགས་ཀས་ང་ལས་ཀ་བྱེད་ཀྱི་ཡོད། ཟ་ཁང་ཅིག་ལ་ཡང་ལས་ཀ་བྱེད་ཀྱི་ཡོད། ལས་ཚར་ཟེར་སློབ་སྦྱོང་ཡང་བྱེད་ཀྱི་ཡོད། དགོང་དག་ཨ་ནི་ཚོང་ཁང་གཉིས་ཡོད། ཚོང་ཁང་ནང་ལ་ལྟ་ག་འགྲོ་གི་ཡོད། ལས་ཀ་བྱེད་མཁན་མི་བཞག་ཡོད། ཡིན་ན་ཡང་ཟས་བཅད་ངོ་རྒོལ་གྱི་ཉི་མ་གསུམ་བཞི་ཕྱིན་པའི་གཞུག་གུ་ལ་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ལ་མང་དུ་མང་དུ་ཐོན་ཡོང་དུས་སོ་སོའི་གི་ཨ་ཅག་ཆེན་མོ་གིས་ག་རེ་གསུངས་འདུག་ཞུས་པ་ཡིན་ན། ཁྱོད་ཨ་ནི་མི་སྲོག་བློས་བཏང་ཐུབ་ས་ལ། ཁྱོད་ལས་ཀ་བློས་བཏང་མ་ཐུབ་ཅིག་བསྡད་པ་དེ་ཁྱོད་ནམ་རྒྱུན་སེམས་ཤུགས་ཡོད། བོད་རྩ་དོན་ཆེད་དུ་བྱེད་ཀྱི་ཡིན་ཟེར་མཁན་དེ་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་ད་གསུངས། སོ་སོ་སེམས་པ་ནས་ཚོར་བ་ཀུན་སློང་ཆེན་པོ་ཞེ་པོ་བྱུང་། ད་དེ་མ་ཐག་ཏུ་ལས་ཀ་ཕོན་བཏང་། ང་ཡོང་ཐུབ་ས་མ་རེད། ང་ཡོང་གི་མེད། དགོངས་པ་ཞུ་གི་ཡོད། ང་གནད་དོན་འདི་འདྲ་འདི་འདྲ་འདི་འདྲ་བྱུང་སོང་ཟེར་ཞུས་པ་ཡིན། དངོས་ཡོད་རེད་བ། ཁྱོད་ནིའུ་ཡོག་ལ་མེད་ན་ལས་ཀ་མ་རག་བསྡད་ཀྱི་མ་རེད་གསུངས་འདུག་བདེན་པ་རེད། ལས་ཀ་མ་རག་བསྡད་མ་སོང་། 2003་ནས་བྱས་ནས་ད་ལྟ་བར་དུ་ལོ་23་ནང་ལ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་ཕུལ་དུ་བྱུང་བ་དང་གལ་བྱུང་མ་སོང་སྟེ་འདྲ་འདྲའི་ནང་ནས་འདྲ་འདྲ་རུ་བྱས་ནས་སླེབས་ཡིན། དེ་འདྲ་ཡིན་དུས་སྒང་ལ་སྤྱི་པའི་གི་ལས་དོན་དེ་ལ་སོ་སོའི་ངོས་ནས་བློས་བཏང་ཐུབ་ཀྱི་ཡོད་ཞུ་ཡ་གི་དཔེ་མཚོན་ཅིག་རྣམ་པ་ལྷན་རྒྱས་ཚོར་ཞུ་ཡ་ཡིན། ལྷག་པར་དུ། དེ་ལས་ཅིག་ག་ཚོད་རང་ཚོ་གལ་ཆེ་དེ་འགྲོ་བ་མིའི་ཐོབ་ཐང་གི་ཉིན་གང་ཕྱི་ཟླ་12་ཀྱི་ཚེས་10་ལ་ཡ། རྣམ་པ་ལྷན་རྒྱས་ཚོ་མ་མཁྱེན་གྱི་ཡོད་མ་རེད། ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་ལགས། ད་བལ་དུ་དངོས་གནས་ང་རང་ཚོ་བཙན་བྱོལ་ནང་ལ་ཕེབས་མཁན་ནང་གི་ད་ཆབ་སྲིད་བཙོན་པའི་ནང་གི་དྲག་གྲས་ཅིག་དཔལ་ལྡན་རྒྱ་མཚོ་ལགས་ང་ཚོས་གདན་འདྲེན་ཞུས་ནས་འགྲོ་བ་མིའི་ཐོབ་ཐང་ཉིན་གང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ། ཨ་ནི་ཁོང་རང་གི་གསལ་བཤད། ཁོ་རང་རྣམ་པ་ལྷན་རྒྱས་ཚོ་ཕལ་ཆེར་གྱི་ད་རྒྱུས་ཡོད་རེད། ཅ་ལག་དེ་གའི་སྡུག་པོ་ག་འདྲས་བཏང་མ་བཏང་གི་གསལ་བཤད་བྱས། རྒྱལ་ཚོགས་ནང་ལ་ཡང་གདན་འདྲེན་ཞུས་བཀའ་སློབ་གནང་བྱས་བྱས་ང་ཚོའི་འབྲེལ་བ་དེ་མི་དང་མིའི་འབྲེལ་བའི་ཐོག་ནས་ཡང་བཅར་ཐུབ་པའི་གོ་སྐབས་དེ་འདྲ་བྱུང་ཡོད། ད་འདི་སོ་སོའི་ངོས་ནས་དཔེ་མ་སྲིད་ཀྱི་རྒྱལ་ཁ་ཆེན་པོ་ཅིག་བརྩི་གི་ཡོད། དེ་འདྲའི་གི་རྣམ་པའི་ཐོག་ནས་ཅིག་ད་ལྟའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ད་ཨ་རི་གཞུང་རེད། མཉམ་འབྲེལ་རྒྱལ་ཚོགས་རེད། དུ་བ་ལ་ཡང་ང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཤུགས་ཆེ་རུ་བཏང་ཐུབ་ཡས་ཀྱི་ང་ཚོ་སོ་སོའི་ངོས་ནས་བསམ་བློ་ཤུགས་ཆེན་པོ་ཡིན། དེ་ལ་ཡང་རྣམ་པ་ལྷན་རྒྱས་ཚོའི་ངོས་ནས་མཐུན་འགྱུར་དགོས་ཀྱི་འདུག་མི་གཅིག་གིས་ཡོང་མ་རེད་བ། ང་ཚོ་བོད་པའི་དཔེ་ལ་ཡོད་ནང་བཞིན་མི་གཅིག་གིས་ག་རེ་ཟ་ཁྱིམ་མི་ཡོང་། རྡོ་གཅིག་གིས་ཐབ་མི་ཡོང་གསུང་གི་འདུག་དེ་འདྲའི་གི་རྣམ་པ་ཡིན། ད་དེ་ནས་མར་སླེབས་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཆེ་བའི་སྐབས་མཚམས་ལ་ད་གཙོ་བོ་དེ་ང་ཚོ་ག་ཟེར་རེད། གོང་ས་མཆོག་གི་ཕེབས་ཡས་དང་སྣེ་ལེན་ཞུ་ཡས་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ལྷན་རྒྱས་ཚོ་གཅིག་གྱུར་རེད། གོ་སྐབས་མང་པོ་ཡོད་རེད། དེ་འདྲའི་གི་རྣམ་པའི་ཐོག་ནས་ང་ཚོ་ལ་སྐལ་བ་བཟང་པོ་མང་པོ་བྱུང་སོང་། སོ་སོ་ཡིན་ན་སྐལ་བ་བཟང་པོ་བརྩི་གི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན་གོང་ས་མཆོག་ལན་མང་ནིའུ་ཡོག་ལ་ཆིབས་བསྒྱུར་གནང་བ་རེད། དེ་འདྲའི་ཅིག་གི་གནས་སྟངས་ལ་གོང་ས་མཆོག་ལོ་གསར་སྐབས་དུ་ལ་ཕེབས་ཡས་ཅིག་ལ་ཝ་ཤིང་ཊོན་ཌི་སི་ལ་ཕེབས་ཡས་སྐབས་དུ་ལ་ཨ་ནི་དོལ་རྒྱལ་རྗེས་འབྲང་བ་ཚོ་གིས་ངོ་ལོག་རྒྱག་གི་འདུག་མི་600་གིས་པར་མིཊ་ཞུས་བཞག་ཟེར་དེ་བྱུང་བ་རེད། དེའི་སྐབས་དུ་ལ་དངོས་གནས་འགན་འཁུར་ཆེན་པོའི་ཐོག་ནས་ང་ཚོ་དགུ་ཐུག་ཉིན་གང་རང་ལ་གནས་ཚུལ་དེ་གོ་བ་རེད། པར་མིཊ་ཞུས་པ་གོ་དུས་དེ་མ་ཐག་ཏུ་ང་ཚོ་སྤྱི་ཁང་ནང་ལ་འཛོམས་པ་ཡིན། ས་གནས་ཁག་སྐྱིད་སྡུག་ཁག་དང་ཚོགས་པ་ཆེ་ཁག་བྱས་ནས་ད་ནིའུ་ཡོག་ལ་30་ལྷག་ལྷག་ཡོད་རེད། ཚོགས་པ་གཅིག་མ་གཏོགས་ཆ་ཚང་གི་དེ་དགོང་དག་རང་འཛོམས་པ་ཡིན། ད་དགུ་ཐུག་ཆུ་ཚོད་10་པའི་ཐོག་ལ་འཛོམས་པའི་ཆ་ཚང་སང་ཉིན་དེ་ལ་ང་ཚོའི་བཱས་མང་པོ་ཝ་ཤིང་ཊོན་ཌི་སི་བཅར་བའི་སྐུ་མདུན་གྱིས་ཕེབས་ཏེ་དངོས་གནས་ག་རེ་ཟེར་རེད། ཐུགས་དགྱེས་པའི་ཐོག་ནས་ང་ཚོ་ཕྱི་རྒྱལ་ལ་ཡང་བཀའ་སློབ་ཡོད་པའི་གོང་ལ་བོད་ནིའུ་ཡོག་ནས་ཕེབས་བསྡད་པ་རེད། ད་ག་ནང་བཞིན་ས་གནས་གཞན་པ་ནས་ཕེབས་ཏེ་མཇལ་འཕྲད་གནང་བཀའ་སློབ་གནང་། སོ་སོ་ཡིན་ན་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ད་འདི་ག་རེ་མཚོན་གྱི་ཡོད་ཞུས་པ་ཡིན་ན། དགོས་པའི་དུས་ཚོད་ལ་ཡང་སོ་སོའི་ངོས་ནས་ག་རེ་ཟེར་རེད། བློས་བཏང་དུས་ཚོད་ཚང་མ་བཏང་བྱས་ནས་ལག་ལེན་ཞུ་ཐུབ་ཀྱི་ཡོད། ད་ག་ནང་བཞིན་གྱི་དཔེ་མཚོན་གཅིག་འདི་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་ཡོད་རེད། ཀ་ལི་ཧྥོར་ནི་ཡའི་གི་ཀོང་གྷི་རེ་སི་མེན་གཅིག་གིས་བོད་ཀྱི་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་གྱི་དབུ་ཁྲིད་རྣམ་པ་ཚོ་ལ་སྐྱོན་བརྗོད་བྱས་ཤིང་། ད་ཕྱི་རྒྱལ་སྒང་ལ་ལྐོག་ཟ་རུལ་སུངས་འདུག་གསུང་ཡས་གསུངས་པ་རེད། བློ་ནས་བབས་མ་སོང་། དོན་གཅོད་ལ་འབྲེལ་བ་བྱེད་དུས་སྒང་ལ་འདི་དངོས་འབྲེལ་རེད། དེ་ལ་ཡང་ལན་འདེབས་ཅིག་ཐུབ་ན་གལ་ཆེན་པོ་འདུག་གསུངས་འདུག་དེ་མ་ཐག་ཏུ་རྒྱུན་ལས་ཚོ་བསྐོངས་ནས་ང་ཚོ་ཉི་མ་ད་ག་རང་ལ་ང་ཚོ་ལན་འདེབས་ཞུས་པ་ཡིན། དེ་ཡང་ས་གནས་ཁག་ནས་མང་པོ་གིས་གནང་ཡོད་རེད། པོར་ཊི་ལེན་ནས་ཏན་ཏན་གནང་ཡོད་ཀྱི་རེད། སོ་སོའི་ངོས་ནས་གུས་བརྩི་ཡོད། ཡིན་པ་ཡིན་ན་ཡང་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། འདི་གཞན་པ་ལ་འགྲེལ་བཤད་མ་དགོས་ཐོག་ནས་ང་རའི་ངོས་ནས་ག་རེ་ཞུ་དགོས་ཟེར་ན། གནད་འགག་བྱུང་བའི་སྐབས་དུ་ལ་བློས་བཏང་ཐུབ། གདེང་ཚོད་སྤོབས་པ་ཡོད་པའི་ཐོག་ནས་ལན་འདེབས་ཞུ་ཐུབ་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་གནང་རོགས་གནང་ཞེས་ཞུ་གི་ཡོད། དེའི་སྐབས་དུ་ལ་ང་ཨ་རིའི་མི་སེར་ཆགས་ནས་ཁ་ཤས་ཀྱིས་ཁྱེད་རང་འདི་འདྲ་བྱས་པས་དཀའ་ངལ་འཕྲད་ཀྱི་རེད་ད་གསུང་མཁན་འདུག་ཡིན་ན་ངས་ཞུས་པ་ཡིན། གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ལ་སྡང་ཟུག་བྱེད་མཁན་དང་ཟུར་ཟ་བྱེད་མཁན་ཡོད་པ་ཡིན་ན། དེ་མི་སྒེར་གཅིག་གི་གནས་སྟངས་མ་རེད། དེ་ང་ཚོས་ཐུབ་ཀྱི་མི་འདུག་ང་ཚོའི་རྒྱུན་ལས་13་གྱི་དེ་ལ་ཡང་ལན་འདེབས་དེའི་ཉིན་གང་རང་ལ་ང་ཚོས་ཕུལ་བ་ཡིན། དེ་ཡིན་དུས་འདི་དཔེ་མཚོན་ལྟ་བུ་ཞིག་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་ད་ནིའུ་ཡོག་ནང་ལ་ཡང་རྩ་བའི་ང་ཚོའི་སྤྱི་ཁང་འདི་མཁོ་སྒྲུབ་བྱུང་བ་རེད། དངོས་གནས་དྲང་གནས་གཟི་བརྗིད་རེད། རྣམ་པ་ལྷན་རྒྱས་ཚོ་ཡིན་པ་ཡིན་ན་སྤྱི་ཁང་ཧ་ལས་པའི་ཡག་པོ་འདུག་དངོས་གནས་གོང་ཆེན་པོ་རེད་གསུང་གི་འདུག་འདི་ཚོ་ལ་མཐུན་འགྱུར་ཡག་པོ་རག་ཡོད་རེད། མི་མང་གིས་མཐུན་འགྱུར་ཞེ་པོ་ཡོད་རེད་གསུང་གི་འདུག་དངོས་གནས་རླབས་ཆེན་རེད། རྗེས་སུ་ཡི་རང་ཡོད། གུས་བརྩི་ཡོད། ནིའུ་ཡོག་ལ་ད་ག་རང་རེད། དངོས་གནས་དོན་གཅོད་རིམ་བྱུང་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རིམ་བྱུང་རྒྱུན་ལས་རིམ་བྱུང་མི་མང་སྐྱིད་སྡུག་ཚང་མས་ཀྱི་ངོས་ནས་དཀའ་ལས་བརྒྱབ་པ་བྱུང་བཞག་པ་ཞིག་རེད་མ་གཏོགས་མི་གཅིག་གཉིས་ཀྱིས་སྒྲུབ་ཡས་དེ་འདྲ་ཡོད་མ་རེད། གཙོ་བོ་གོང་ས་མཆོག་གིས་ད་ལན་ཆེན་མང་པོ་ལ་སྦྱིན་བདག་གསོལ་རས་གནང་ཡོད་རེད། དགའ་ལྡན་ཕོ་བྲང་གི་སོ་སོ་ཚོགས་གཙོ་བྱས་པའི་སྐབས་དུ་ལ་ཨ་སྒོར་འབུམ་ལྔ་ཟིན་གསོལ་རས་གནང་ཡོད། དེའི་གི་གནས་སྟངས་གཞི་བཞག་པའི་ང་ཚོས་སྤུས་གཟིགས་ཐུབ་པ་རེད། ཉོ་ཐུབ་པ་རེད། ད་ཡིན་པ་ཡིན་ན་ཡང་སྐལ་བ་བཟང་པོ་ཅིག་ལ་ག་རེ་བྱུང་ཞུས་པ་ཡིན་ན། ད་ཚོགས་གཙོ་ངའི་སྐབས་ལ་ཡང་ས་ཡིག་བརྒྱབ་བྱས་ནས་ཉོ་ཡའི་གོ་སྐབས་འདི་ང་ལ་བྱུང་སོང་། ད་འདི་ངས་ངའི་སྤོབས་པ་དང་སྐལ་བ་བཟང་པོ་བརྩི་གི་ཡོད། དེའི་གོང་ལ་གནང་མཁན་ཚོས་རྣམ་པ་ཚོ་གིས་འབད་བརྩོན་བྱས་པ་རེད། ཡིན་པ་ཡིན་ན་ཡང་ཁོ་ཐབས་ཤེས་ཀྱི་གནས་སྟངས་ཅིག་དང་གོ་སྐབས་དང་སྐལ་བ་བཟང་པོའི་གི་ཐོག་ནས་ང་ཚོ་ལ་ཡང་གོ་སྐབས་བྱུང་སོང་། དེ་ཡིན་དུས་སོ་སོའི་ངོས་ནས་ད་ག་ཚོད་རེད། བརྒྱུད་རིམ་མང་པོ་ཅིག་ཐོག་ནས་འབད་བརྩོན་བྱས་བྱས་ནས་གང་ལྟར་ཅིག་ཆ་ཚང་མཉམ་དུ་ལ་ཡང་རུག་རུག་བཟོས་བྱས་ནས་བྱེད་ཐུབ་ཡས་ཅིག་དང་མཐའ་སྡོམ་འདུན་པ་ཅིག་གྲོལ་ཐུབ་ཡས་ཅིག་ང་ཚོ་བྱུང་སོང་། ད་ག་ནང་བཞིན་གྱི་ད་མང་པོ་ཅིག་གིས་འདི་གསུང་གི་འདུག་ཁྱེད་རང་བསོད་བདེ་ཆེན་པོ་རེད། ཁྱེད་རང་གིས་རྒྱུན་ལས་བྱས་པའི་སྐབས་དུ་ལ་གཞོན་ནུ་རེད། ད་ཅིག་སྤྱི་མཐུན་ཚོགས་པ་རེད། མངའ་རིས་རེད། ཚང་མ་ཡག་པོ་ཞེ་པོ་ཡོང་གི་འདུག་རྒྱུན་ལས་ཚང་མ་མཐུན་པོ་འདུག་གསུང་གི་འདུག་ཏན་ཏན་ཡིན་གྱི་རེད། ང་བསོད་བདེ་ཆེན་པོ་ཡིན་ན་འགྲིག་བསྡད་ཤག་སོ་སོས་ཡིན་ན་སོ་སོའི་ངོས་ནས་ཅིག་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན་འདི་ངས་ཕན་ཐོགས་ན་བསམ་ནས་ཞུ་གི་ཡོད། འདུག་བྱས་ནས་ཡང་སྤྱི་པའི་སྒྲིག་འཛུགས་ཀྱི་འགན་འཁྱེར་ཡོང་དུས་སྒང་ལ་མི་དེ་ལ་ཡང་དངོས་གནས་རྣམ་དཔྱོད་དགོས་ཀྱི་ཡོད་རེད། བློས་གཏོང་དགོས་ཀྱི་ཡོད་རེད། ཐབས་ཤེས་བཟང་པོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་དཀོན་མཆོག་ལ་ཡིད་ཆེས་བྱེད་མཁན་ཡིན་པ་སོང་ཙང་ལྷ་བླ་མའི་གི་གྲོགས་དང་བྱེད་ལས་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སོ་སོ་གི་ད་གོང་ས་མཆོག་གི་དགའ་ལྡན་ཕོ་བྲང་གི་དབུས་པའི་གི་གོང་མ་ཁྲི་ཆེན་རིན་པོ་ཆེ་རྒྱལ་བ་ཀརྨ་པ་དངོས་གནས་བསྟན་བདག་བླ་ཆེན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་ཆ་ཚང་ལ་ཡང་ངས་ཁོ་དངུལ་མང་ཉུང་ལ་མ་ལྟོས་པའི་གི་ཕྲན་བུ་ཞུ་གི་ཡོད། སྤྱི་པའི་ལས་དོན་འདི་ཚགས་ཚུད་པོ་ཅིག་ཡོང་བ་ཅིག་ང་ཚོ་ཐུགས་སྨོན་གནང་རོགས་གནང་ཟེར་ཞུ་གི་ཡོད། དེ་འདྲའི་གི་ཉེར་ལེན་ལེན་གྱི་རེད་བསམ་གྱི་འདུག་གཙོ་བོ་གཅིག་གཉིས་པ་དེ་ལ་ཡང་ག་རེ་ཟེར་ལབ་ན། མི་གཅིག་གིས་རང་རང་གང་དྲན་རྩ་བ་རང་བྱེད་ཀྱི་མེད་ཟེར་ངས། ག་དུས་ཡིན་པ་ཡིན་ན་ཡང་དམངས་འདི་གཙོ་བོ་འདི་གལ་ཆེ་ཆེ་རྒྱུན་ལས་ཀྱི་བསམ་ཚུལ་ག་རེ་འདུག་འདི་གཞི་ལ་བཞག་ནས་ང་ཚོ་ཐག་གཅོད་བྱས་ནས་འགྲོ་བ་ཡིན་ན་དཀའ་ངལ་ཡོང་གི་མི་འདུག་ཚང་མ་མཉམ་དུ་ལ་ཁྲིད་ཐུབ་ཡས་དང་ཡག་པོ་ཅིག་གནས་སྟངས་ཡོང་གི་འདུག་ཨོ་འདི་འདྲས་བྱས་ནས་སླེབས་པ་ཡིན་དུས་ད་ལྟ་བར་དུ་ལ་ཡག་ཐག་ཆོད་བྱུང་སོང་ཞེས་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡས་ཡིན། ད་དེ་དང་འབྲེལ་བའི་ད་ཅིག་མངའ་རིས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོའི་རྒྱལ་བ་རིན་པོ་ཆེ་གི་རྒྱལ་སྟོན་སྐབས་ལ་ཡ་རྒྱལ་བ་ཀརྨ་པ་གི་ཀརྨ་ཐེག་གསུམ་ཆོས་གླིང་ལ་ང་ཚོ་དར་ཆེན་113་སྒྲེང་འཛུགས་ཞུས་ཤིང་དེ་ཡང་དར་ཆེན་ལྗང་གུ། ད་དེ་དྲང་པོ་བཤད་པ་ཡིན་གཅིག་བྱས་པ་ཡིན་ན་ང་ཚོ་གལ་མ་རེད། ཁོ་གྲོང་པ་113་གྱི་སྦྱིན་བདག་ནང་ནས་བྱས་པ་རེད། གཉིས་བྱས་པ་ཡིན་ན་འདི་ད་བྱང་ཨ་རི་ལྟ་བུ་ནང་ལ་ཡང་ང་ཚོའི་ས་ཆ་འདི་འདྲ་ཅིག་ལ་ཡང་རྒྱལ་བ་ཀརྨ་པ་གི་བཀའ་དྲིན་ཆེན་པོ་གནང་ནས་གསོལ་རས་གནང་ནས་ང་ཚོ་དར་ཆེན་113་དེ་འདྲ་ཕར་ཁྲ་ལེན་བླངས་ཐུབ་པའི་དོན་དུ་གཟི་བརྗིད་དང་སྐལ་བ་བཟང་པོ་བྱུང་སོང་། དེ་སོ་སོའི་སྐབས་སུ་འགན་འཁྱེར་བ་ཡིན་པ་ཡིན་ནའི་ང་གཅིག་པོ་གལ་བྱུང་བ་དེ་འདྲ་མ་རེད། ཁོ་དེའི་སྐབས་སུ་རྒྱུན་ལས་རོགས་པ་ནང་མི་མང་པོ་ཅིག་ཡོད་རེད། ཚང་མ་དེ་འདྲའི་རོགས་གནས་སྟངས་ཆགས་ཡོད། ལྷག་པར་དུ་ཡང་གནད་དོན་གཅིག་དེ་ཞུས་བཞག་ན་རྣམ་པ་ལྷན་རྒྱས་ཚོ་དུ་བ་ལ་ཕན་ཐོགས་ཡོང་ན་བསམ་གི། དཔེར་ན་མངའ་རིས་སྤྱི་མཐུན་ཚོགས་པའི་གི་རེད། ཚོགས་པ་ཁག་གི་དཔལ་འབྱོར་འདུ་འགོད་སྒང་ལ་ཡང་དཀའ་ངལ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ་ལ་ཚང་མ་ལ། དེ་འདྲ་ཡིན་དུས་ང་ཚོ་ནིའུ་ཡོག་ནང་ལ་ཡང་མི་113་ཞིག་རུག་རུག་བྱས་ནས་ཨ་ནི་ང་ཚོ་ད་ཟླ་བ་ཟླ་བ་ལ་དངུལ་བསྡུ་རེས་བཙལ་བྱས་ཁང་པ་ཉོ་ཚོང་ཐུབ་ཡས་ཀྱི་ལས་འགུལ་ཞུས་པ་རེད། རྣམ་པ་ལྷན་རྒྱས་ཚོ་མཁྱེན་ཡོད་ཀྱི་རེད། འདི་སྤྱིར་བཏང་བལ་ཡུལ་ནང་ལ་དར་སྲོལ་ཆེན་པོ་རེད། འབྲུ་གུ་ཏི་ཞེས་ཞུ་གི་རེད། ཡིན་ན་ཡང་བོད་པའི་མཁས་པ་ཁ་ཤས་ཀྱིས་འདི་འབྲུ་གུ་ཏི་མ་རེད། འབྲུ་གུ་རེད་ཟེར་གི་འདུག་བ། འབྲུ། ང་རང་ཚོའི་ཟས་འབྲུ་ཡོད་རེད་བ། བོད་ནང་ལ་ཡང་ལོ་ཏོག་ཉོས་པ་ཡིན་ན་གཅིག་གིས་གཅིག་ལ་ཕན་ཚུན་རོགས་པ་བྱེད་ཀྱི་རྣམ་པའི་ཐོག་ནས་གནང་གི་ཡོད་རེད་གསུངས། ད་གང་ལྟར་ང་རའི་ངོས་ནས་འབོད་སྐུལ་ཞུ་ཕྱག་རོགས་གནང་མཁན་རྒྱུན་ལས་རྣམ་པ་ཚོ་ཧ་རུག་མ་རུག་བྱས་བྱས་ནས་ང་ཚོའི་མངའ་རིས་སྤྱི་མཐུན་ཚོགས་པའི་གི་དཔལ་འབྱོར་གྱི་ཐེབས་རྩ་ལ་ཡང་ཨ་ནི་ཉི་མ་གཅིག་ལ་ང་ཚོས་འབུམ་གཅིག་དང་སྟོང་ཕྲག་13་ཞལ་འདེབས་བསྡུ་རུབ་བྱེད་ཐུབ་པ་དེ་འདྲ་བྱུང་ཡོད། ད་འདིའི་གི་བརྒྱུད་རིམ་འདི་དུ་བ་ལ་ཡང་གནང་ཐུབ་པ་ཡིན་ན་ངའི་བསམ་པ་ལ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ས་གནས་གཞན་པ་དེ་འདྲ་གས་ནིའུ་ཡོག་ལ་གནང་སོང་། ད་ག་ནང་བཞིན་གྱི་མོན་གྷོ་གས་གནང་ཤག་དཔལ་འབྱོར་འདུ་འགོད་བྱས་བྱས་ནས་ཕར་གནང་ཤག་ཁོ་རང་ཚོ་གིས་དངོས་གནས་མངའ་རིས་བྱས་སོང་། དེ་ལ་ཡང་མིག་དཔེ་བལྟས་པ་ཡིན་ཞེས་གསུངས་ཤག་འོ་འདི་འདྲའི་གི་གནས་སྟངས་ཅིག་འོ་ སྒོ་ནས་ཆགས་ཡོད་ཟེར་ཞུ་ཡིན། དེ་ནས་ད་ང་ཚོ་གནས་སྟངས་དེ་འདྲ་ཞིག་གི་ཐོག་ནས་སོ་སོའི་ཞབས་ཕྱི་ཞུ་བའི་སྐབས་མཚམས་ལ་ད་འདི་གའི་གི་ལས་དོན་བྱེད་པའི་གནས་སྟངས་རེད། གལ་ཆེ་ཤོས་དེ་ངས་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། ཁྱེད་རང་ལས་དོན་བྱེད་པའི་སྐབས་མཚམས་ལ་སྤྱི་པའི་མི་ཞིག་བྱེད་དགོས་རེད་ཟེར། གཙོ་བོ་དེ་ལྷག་བསམ་རྣམ་དག་ཡོད་པའི་ཐོག་ནས་སྤྱི་པའི་མི་ཞིག་ཁོ་ཕྱོགས་གཉིས་སུ་མ་ལྷུང་བ་སུས་ཀྱིས་ག་རེ་གསུང་གི་ཡོད་ན་འདི་ཉན་འདི་བསམ་བློ་གཞི་ལ་བཞག་བྱས་ང་ཚོ་གནང་དགོས་རེད་ཟེར་ནས་ཞུ་གི་ཡོད། སོ་སོའི་ངོས་ནས་བྱས་ནས་ཡོང་བ་ཡིན། དགའ་མོས་བྱེད་མཁན་མང་པོ་འདུག་ད་ལྟ་ཡིན་པ་ཡིན་ན་ཡང་ཁོ་ཞུས་བཞག་ན་གནད་འགག་མི་འདུག་མི་མང་པོ་འདུག་ང་དེ་རིང་འདིར་བཅར་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་ཁྱེད་རང་ལ་འོས་ཤོག་བླུག་གི་ཡིན། ཁྱེད་རང་གི་བསམ་བློ་བཏང་སྟངས་དེ་དངོས་གནས་མཐའ་གཉིས་སུ་མ་ལྷུང་བ་ཡག་པོ་འདུག་ཞེས་གསུངས་གི་འདུག་འདི་ཡིན་དུས་ངས་ག་དུས་ཡིན་པ་ཡིན་ན་ང་ཚོ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ང་ཚོ་ད་ལྟའི་དུས་ཚོད་ལ་དགྲ་གཉེན་མགོན་གསུམ་གྱི་ངོས་འཛིན་ཤེས་དགོས་འདུག་ཞུ་གི་ཡོད་རེད། མཚམས་རེ་ང་རང་ཚོ་བོད་མི་རིགས་ཀྱི་གུ་ཡངས་པོ་ཆོས་རྒྱལ་གྱི་ག་ཚོད་ད་མི་རྒྱུད་ལྷག་པར་དུ་གོང་ས་མཆོག་གིས་ང་རང་ཚོ་ད་འདི་རུ་བ་མི་སེར་དང་གོང་ས་མཆོག་གི་ད་རིགས་རུས་པ་འདྲེས་དེ་ངས་ང་རང་ཚོ་ཆགས་བསྡད་འདུག་བ། དེ་ཡི་རྒྱུད་པ་རོ་ང་ཚོ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལས་བྱུང་བ། དེ་འདྲ་ཡིན་དུས་ང་ཚོའི་མི་ལ་རྣམ་དཔྱོད་ཡོད་པ་ནུས་པ་ཡོད་པ་ང་ཚོ་ཡོད་དེ་ངེས་ཅིག་ཡིན་པ་གང་ཞིག་ལ་ཡིན་པ་ཡིན་ན་ཡང་མཚམས་རེ་ནང་ཁུལ་གྱི་གནས་སྟངས་ཐུག་དུས་ཡང་ཏོག་ཙམ་དཀའ་ངལ་ཡོད་པ་དེ་འདྲ་ཡོང་གི་འདུག་བ། དེའི་རིགས་དེ་ང་ཚོ་བསམ་ཤེས་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཕྱི་རྒྱལ་སྒང་ལ་གསུང་གི་འདུག་བ། ད་དུང་ཕྱི་རྒྱལ་གྱིས་རྒྱ་མོ་བ་འབད་བརྩོན་བྱེད་ཀྱི་ཡོད། ཡིན་ན་ཡང་ཀམ་པོ་རོ་མའི་སི་མ་རེད། ཨན་ཌར་སི་ཊེན་ཌིང་རེད་གསུང་གི་འདུག་བ། དེ་ཡིན་དུས་ནང་ཁུལ་ལ་བསམ་ཤེས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མཐའ་གཉིས་སུ་མ་ལྷུང་བ་བྱས། ལྷག་པར་དུ་འདི་ལ་ཡང་ང་ཚོ་གཅིག་སྒྲིལ་བྱེད་ཀྱི་ནུས་པའི་ཐོག་ལ་ཡང་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། དགྲ་གཉེན་མགོན་གསུམ་གྱི་ངོས་འཛིན་གྱི་ང་ཚོ་ཤེས་པ་ཡིན་ན་ང་ཚོ་ག་དུས་ཡིན་ན་ནོར་གི་མ་རེད་ཞུ་གི་ཡིན། ང་ཚོའི་དགྲ་དེ་དངོས་གནས་རྒྱ་ནག་དམར་ཤོག་གི་གཞུང་འདི་རེད། ཐེ་ཚོམ་ཡོད་མ་རེད་དེ་ལ་ཡང་། ཡིན་པ་ཡིན་ན་ཡང་མ་འོངས་པ་ལ་འགྱུར་བ་འགྲོ་སྲིད་ཀྱི་རེད། གོང་ས་མཆོག་གི་ཐུགས་རྗེའི་འོད་ཟེར་ལ་བརྟེན་ནས་ཞི་འགྲིག་བྱུང་བ་ཡིན་ན་ཁོ་གནས་སྟངས་གཅིག་རེད། ད་ལྟའི་དུས་ཚོད་ལ་ང་ཚོ་ད་ག་རང་རེད་ད། གོང་ས་མཆོག་བཙན་བྱོལ་ལ་ཕེབས་དགོས་ཀྱི་གཞི་རྩ་ག་པར་ཐུག་པ་རེད། དེ་མིན་ཐུག་པ་རེད་བ། དམར་ཤོག་གི་ཁོངས་ནས་གཞུང་དེ་ལ་ཐུག་པ་རེད། དགོན་པ་གྲྭ་ཚང་འདི་གམ་ཚོ་གཏོར་བ་རེད། ང་རང་ཚོ་གི་སྤུན་ཀྱག་འདི་གམ་ཚོ་བསད་ཡོད་རེད། རེད་བ། ད་ལྟ་བོད་ནང་ལ་ཡོད་བོད་མི་དཀའ་རྙོག་དཀའ་ངལ་འདི་གམ་ཚོ་མྱངས་དགོས་པ་འདི་ཚང་མ་ང་ཚོ་མཁྱེན་དགོས་རེད་བསམ། གཉིས་པ་དེ་ལ་ཡང་ང་ཚོ་གཉེན་དེ་ནི་ཆོལ་གསུམ་བོད་རིགས་སྤུན་ཟླ་རེད། གོང་ས་མཆོག་གིས་གསུང་གི་འདུག་བ། བཙན་བྱོལ་ནང་ལ་ཁོ་ནས་ཆོལ་གསུམ་བོད་རིགས་སྤུན་ཟླ་གི་ད་ལྟའི་གི་གནས་སྟངས་དེ་དང་སྒྲོམ་གཞི་འདི། གོང་ས་མཆོག་གིས་ཁོང་རང་གིས་དངོས་གནས་དགའ་མོས་གནང་ཡ་དང་སྤོབས་པ་གནང་ཡ་ཅིག་ཡོང་གི་འདུག་བ། ལྷག་པར་དུ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པ་འདི་བོད་ནང་ལ་འདི་གམ་ཚོ་གི་ང་ཚོ་ཅིག་ག་ཚོད་རེད། གནས་སྟངས་དེ་འདྲ་མཉམ་དུ་འཛོམས་བྱས་དེ་ནས་བྱུང་ཡོད་མ་རེད་ད་གསུང་ཡ་དེ་སྐུ་མདུན་གྱིས་ང་རང་མཇལ་དུས་རེད་ད། རྣམ་པ་ལྷན་རྒྱས་ཚོ་མཇལ་དུས་ག་འདྲ་ཡོད་ན་ངས་མི་ཤེས། ཡིན་ན་ངས་ག་རེ་བྱེད་ཀྱི་འདུག་ཞུས་པ་ཡིན་ན་སྐུ་མདུན་གྱིས་འདི་གསུང་དུས་རྒྱལ་བ་རིན་པོ་ཆེ་འདི་གསུང་དུས་ཏོག་ཙམ་ཅིག་ཞལ་རས་ལ་ཡ་དངོས་གནས་སྤོབས་པ། ཁོང་རང་གི་དངོས་གནས་འཛམ་མི་ཚེ་འདི་ནང་ལ་ཡ་ཕྱག་ལས་གནང་རྒྱུ་གི་བརྒྱུད་རིམ་ནང་འདི་ད་བྱས་རྗེས་ཆེན་པོ་མང་པོ་ཡོད་རེད། ད་འཛམ་གླིང་ཞི་བདེ་དེད་དཔོན་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ནང་ཁུལ་གྱི་གནས་སྟངས་ལ་འདི་ཡང་གོང་ས་མཆོག་གིས་ཅིག་དགའ་མོས་གནང་ས་ཞིག་གནང་གི་འདུག་བསམ་པའི་ང་རང་ཚོར་བ་ཡིན། དེ་ཡིན་དུས་གང་ལ་ང་ཚོས་གོང་ས་མཆོག་གིས་བཀའ་གནང་བ་འདི་ག་ཚོད་རེད། མི་མང་ཚོ་ནས་མ་མཁྱེན་པ་མ་རེད། ཆ་ཤས་ཤིག་ང་རང་ཚོ་དཔེ་ལ་ཡོད་པ་ནང་བཞིན་གྱི་གལ་པོ་ཆེ་ལ་ནན་ཏན་ཟེར་འདི་མར་ཞུས་པ་ཡིན་ན། ཨ་ནི་ལྷག་པར་དུ་མགོན་འདི་ནི་ང་ཚོ་དངོས་གནས་གོང་ས་མཆོག་ལས་ལྷག་འཛམ་བུ་གླིང་འདི་ནང་ལ་ཡོད་མ་རེད། ཁོང་གི་བཀའ་དྲིན་ལ་ང་ཚོས་བསམ་ཤེས་དགོས་ཀྱི་རེད་བ། དེ་འདྲའི་གི་རྣམ་པ་ཅིག་དང་ལྷག་པར་དུ་ངས་ད་ལྟའི་དུས་ཚོད་འདི་ལ་འདི་ཞུ་གི་ཡོད་ད། བོད་པའི་གི་གནས་སྟངས་འདི་ད་ལྟ་ང་ཚོ་བོད་མི་བོད་མི་ནས་ཏོག་ཙམ་རྒྱང་དུ་འགྲོ་མཁན་འདྲ་པོ་ཡོང་གི་འདུག་འདི་རྒྱང་དུ་མ་བཏང་རོགས་གནང་། རྒྱང་དུ་མ་འགྲོ་རོགས་གནང་། ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོ་བོད་པའི་གི་གནས་སྟངས་འདི་རྒྱང་དུ་ཕྱིན་པ་ཡིན་ན། ང་ཚོ་ཐུགས་ཕན་སུ་གཅིག་ལ་གསོས་ཀྱི་མ་རེད། ད་ལྟ་ཡིན་པས་ན་ང་ཚོ་འོས་ཤོག་སླེབས་པའི་སྐབས་སུ་ང་གཅིག་གི་རྒྱབ་སྐྱོར་ཡིན། ཨ་ནི་གཅིག་ལ་ཁ་བཏང་། ང་གཅིག་གི་རྒྱབ་སྐྱོར་ཡིན། གཅིག་ལ་ཁ་བཏང་བྱས་བསྡད་པ་ཡིན་ན་ངའི་བསམ་པར་ཐུགས་ཕན་གསོས་ཡ་ཡོད་མ་རེད། ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཁོ་ཁ་གཏད་དང་གཞུང་འཛིན་ཚོགས་པ་ཨ་རི་འདྲ་བོ་ཡིན་ན་པར་ཊི་སིས་ཊེམ་མ་རེད་བ། ང་ཚོ་དེ་འདྲ་ཡིན་དུས་གང་ལ་ང་ཚོ་དེ་གའི་རིགས་འདི་དཔེ་མ་སྲིད་ང་ཚོ་བསམ་བློ་ནན་ཏན་བཏང་དགོས་ཡ་གལ་ཆེན་པོ་རེད་བསམ་འདུག་ད་གིན་གོང་དུ་སྐལ་བཟང་ལགས་གསུངས་པ་ནང་ལ་ང་ཚོ་གཙོ་བོ་གཅིག་མི་མང་ལས་ད་ལྷག་འགན་དེ་དབུ་ཁྲིད་ལ་ཡོད་རེད་བ། དབུ་ཁྲིད་རྣམ་པ་ཚོ་གི་བཀའ་སློབ་གནང་སྟངས་གཅིག་ཚིག་གི་བེད་སྤྱོད་གནང་སྟངས་གཉིས་རེད་བ། དེ་ནི་བྱེད་སྟངས་ཀྱི་རྣམ་པའི་ཐོག་ནས་ཡང་སྤྱི་ཚོགས་ཀྱི་འགྱུར་བ་ལ་དཔེ་མ་སྲིད་ཀྱི་ང་ཚོས་ཁ་ཚོར་ཁྱད་པར་འགྲོ་གི་རེད། དེ་འདྲ་ཡིན་དུས་གང་ལ་སོ་སོའི་ངོས་ནས་འབོད་སྐུལ་ཞུ་ཡ་དང་སོ་སོ་འདྲ་བོ་ཞིག་ཡ་གིར་སླེབས་པ་ཡིན་ན་ཡང་དེ་གས་ལ་ཡང་ཏན་ཏན་ངས་ཤུགས་རྒྱག་གི་ཡིན། ནུས་པ་ཐོན་མ་ཐོན་ལབ་ཡ་དེ་གནས་ཚུལ་གཅིག་རེད། ཡིན་པ་ཡིན་ན་ཡང་བཤད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད་བསམ་གི་འདུག་དེ་དང་མཉམ་དུ་ལ་ཡང་རྣམ་པ་ལྷན་རྒྱས་ཚོ་ལ་འོ་ད་ད་ལྟའི་གི་སོ་སོའི་ངོས་ནས་དེ་འདྲ་ཞིག་ངས་བསམ་བློ་བཏང་གི་ཡོད། ད་དེ་ནས་ཡང་རྣམ་པ་གཅིག་ག་རེ་འདུག་ཞུས་ཡིན་ན། མཁན་པོ་འཇིགས་མེད་ཕུན་ཚོགས་ལགས་ཀྱིས་བཀའ་སློབ་གནང་བ་ཞུས་རེད། ད་དེ་ཚོ་གདམས་ངག་རེད། རང་ཚུགས་མ་ཤོར། གཞན་སེམས་མ་དཀྲུགས། ཆེ་ས་ནས་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ནང་གསུངས་ན་འགྲིག་གི་རེད་བསམ་འདུག་ངས། ཡིན་ད་ཡིན་ད་ངས་ཁོང་གིས་དེ་འདྲའི་གསུངས་བཞག་པ་དེ་རྗེས་འཇུག་ཐུབ་ཀྱི་མ་རེད་དེ། སོ་སོས་གོ་བ་ལེན་ཕྱོགས་ཐོག་ནས་ད། ང་ཚོ་རང་ཚུགས་མ་ཤོར་ཟེར་ཏེ་བོད་མི་རིགས་འདི་གི་རང་ཚུགས་མ་ཤོར། སོ་སོའི་ཆོས་དང་རིག་གཞུང་སོ་སོའི་གི་བདག་འཛིན་བྱེད་དགོས་དེ་ཐུབ་དགོས་རེད་ད། ཡིན་པ་ཡིན་ན་དོན་དག་མེད་ཟེར་གི་གོང་ས་མཆོག་དངོས་གནས་དབུ་མའི་ལམ་གྱི་ཐོག་ཕེབས་ཡས་དེ་ཚོ་ལ་གུས་བརྩི་གནང་ཟེར་སོ་ང་རས་གོ་སྟངས་དེ་འདྲས་གོ་དགོས། ས་གནས་ལ་སོ་སོ་ལྟ་བུ་གི་ཕལ་པ་ཅིག་ཡིན་པ་ཡིན་ན། སོ་སོའི་གི་ལས་ཀ་བྱེད་དགོས་ཡ་དེ་བྱེད། རང་ཚུགས་མ་ཤོར་བ་བྱེད་ག་རེ་ཡིན་ན་ཡིན་པ་ཡིན་ན་ཡང་དོན་དག་མེད་ས་མི་ལ་ཡ་ཟུར་ཟ་སྐྱོན་བརྗོད་འགྲེལ་བཤད་ལོག་པ་དེ་མ་རྒྱབ། ཁོང་ཁྲོ་མ་ལངས། ངས་འདི་ཞུ་གི་ཡིན། འདིས་ང་ཚོ་ནང་ཁུལ་ཕྲུ་གུ་ཚོ་ཕན་ཐོགས་མི་འདུག་ཞུ་གི་ཡིན། དེ་འདྲ་ཡིན་དུས་གང་ལ་ལྷན་རྒྱས་ཚོ་གིས་ཚང་མས་དངོས་གནས་ད་ལྟ་བར་དུ་གནང་དགོས་པ་རེད། ཡག་པོ་འདི་འདྲ་ཅིག་གནང་ཡས་ལ་དགོངས་པ་བཞེས་རོགས་གནང་། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། འོས་བསྡུ་གི་སྔས་མ་ཡིན་པ་ཡིན་ན་རེད། ད་ལྟ་ཡིན་པ་ཡིན་ན་རེད། ངེད་ཀྱིས་མི་ལ་འགྲེལ་བརྗོད་ཞུ་མ་མྱོང་། ལྷག་པར་དུ་དཔེར་ན་ཁ་སང་ཁ་ཤས་ཀྱིས་གསུང་གི་འདུག་སོ་སོའི་སེམས་ནང་དྲན་བསྡད་གཅིག་དེ་རེད། འོས་བསྡུ་གི་བརྒྱུད་རིམ་ནང་ལ་ཐོབ་ཚར་བའི་གཞུག་གུ་ལ་ཨ་རི་གིས་ག་ཚོད་བཤད་རེས་གནང་གི་འདུག་རྒྱ་གར་ག་ཚོད་བཤད་རེས་གནང་གི་འདུག་ཚར་བའི་གཞུག་གུ་ལ་ད་ང་ཚོ་གཅིག་ཡིན་ད་ཟེར་ནས་བཀའ་གནང་གི་འདུག་བ། ང་ཚོ་བོད་པའི་ནང་ལ་འདི་དགོས་ཀྱི་འདུག་ལྷག་པར་དུ་ཁོང་ཚོ་ལས་ང་ཚོ་གལ་ཆེ་རེད། ང་ཚོ་ད་ལྟ་གཅིག་སྒྲིལ་བྱས་ངས་ཞུ་གི་ཡོད། ད་རེས་ང་ཚོ་དེ་པོར་ཊ་ལེན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནང་ལ་འཛོམས་བྱས་ནས་ང་ཚོ་གྲོས་གཞི་གཅིག་སྒང་ལ་གོ་བསྡུར་ཞུ་གི་ཡོད་ན། ཚང་མ་མཉམ་དུ་ལ་བསམ་བློ་མཐུན་པ་གཅིག་ཡོང་གི་མ་རེད། ངས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་དམངས་གཙོ་གསོལ་རས་གནང་བའི་ཁེ་ཕན་གཅིག་ཤེས་ཡོན་ཐོབ་པའི་གཉིས། དཔལ་འབྱོར་གྱི་ནུས་པ་རང་དབང་དེ་འདྲ་ཡོད་དུས་གཅིག་ཡོང་གི་མ་རེད། ཡིན་པ་ཡིན་ན་ཡང་མང་ང་འགྲོ་ས་དེར་གུས་ཞབས་བྱས་ནས་ཕེབས་རོགས་གནང་། ཕེབས་ཐུབ་ཀྱི་མེད་ན་གཏོར་བཤིག་མ་གཏོང་རོགས་གནང་། རེད་བ། ཡིན་ན་ཡང་འདི་ལས་གལ་ཆེ་ཞིག་རྗེས་མ་ཡང་བསྐྱར་བསྐྱར་དུ་པོར་ཊ་ལེན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནང་འཛོམས་ནས་གྲོས་གཞི་གཉིས་པ་སྒང་ལ་བཀའ་མོལ་གནང་དུས་ལྷན་རྒྱས་ཚོ་ཚང་མ་མཉམ་དུ་ཕེབས་རོགས་གནང་། ང་ད་གིན་ཁོ་དང་མཐུན་མ་སོང་། ད་ང་མཐུན་གྱི་མེད་ཟེར་ནས་ཁ་སོ་རེད་ལམ་ཁ་ཀྱོག་ཀྱོག་རྩ་བ་རེད་མ་ཕེབས་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། དེ་ང་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་མཚམས་རེ་བསམ་བློ་བཏང་ཕྱོགས་ཀྱི་རེད་བ་ཆུང་ཆུང་ཅིག་དཔེར་ན་རྣམ་པ་ལྷན་རྒྱས་ཚོ་གཟིགས་ཡོད་ཀྱི་རེད། ད་དེ་ཚོ་ངས་ཞུ་དགོས་མ་རེད། ད་ལྟ་ག་སོ་རེད་ལག་པ་རྐང་པ་ཆ་ཚང་མེད་མཁན་ཅིག་ཁོ་རང་རེ་སི་ལིང་རྩེ་གི་འདུག་བ། ད་ལྟ་ཤུགས་རྩེད་རྩེ་གི་འདུག་བ། ཁོ་རང་གིས་ལབ་གི་འདུག་བ། ཨིན་ཆི་1་གིས་ཨ་ནི་ཐོབ་ཡས་དང་ཤོར་ཡས་ལ་ཁྱད་པར་འགྲོ་གི་རེད་གསུང་གི་འདུག་དེ་ནོ་ཨེགས་ཀིའུ་སེས་དེ་གཅིག་ལ་ཡང་བྱེད་ཡོད་གཟིགས་དང་། དེ་ཡིན་དུས་ང་ཚོའི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་རེད། བསམ་བློ་བཏང་ཕྱོགས་སྒང་ལ་རེད། ང་ཚོ་དེ་འདྲ་ལ་ཏན་ཏན་དགོངས་པ་བཞེས་དགོས་རེད་བསམ། དེ་དགོངས་པ་བཞེས་ཀྱི་ཡོད་རེད། བཞེས་རོགས་གནང་། ངའི་ངོས་ནས་དེ་འདྲ་ཞིག་ཞུས་པ་དང་སོ་སོའི་ངོས་ནས་ད་གང་ལྟར་ལས་དོན་བྱས་པའི་སྐབས་མཚམས་ལ་དེ་འདྲ་ཞིག་བྱས་ནས་ཡོང་གི་ཡོད། ད་ཡིན་པས་ན་ཡང་ཁོ་བཟང་པོ་ཡག་པོ་བཀྲ་ཤིས་པོ་ཤ་སྟག་ཡོང་གི་མ་རེད། མཚམས་རེ་གར་ཤེས་བྱེད་དགོས་ས་ཡོང་གི་རེད། ཡང་ང་འདྲ་བོ་བྱས་པས་ན་ཡང་ག་དུས་ཡིན་པ་ན་ང་ཚོ་བཀྲ་ཤིས་ལོ་ལེགས་ཤ་སྟག་ཡོང་གི་མ་རེད། གར་ཤེས་བྱེད་དགོས་མ་རེད། ད་ག་རེ་ལབ་ནས་གཡུག་ཤོག་ངས་རྩ་བ་རང་ནས་ཞུ་གི་མེད། གར་ཤེས་བྱེད་དགོས་རེད་ད། སྐྱེས་ཕོ་རབ་རེད། སྐྱེས་མོ་རབ་རེད། ཚང་མས་བརྡར་ཤ་གནང་དགོས། བརྡར་ཤ་གནང་བའི་གཞུག་གུ་ལ་མཐའ་སྡོམ་ང་ཚོ་བོད་མི་རིགས་ཤིག་ཡིན་པ། གྲོས་གཞི་གཅིག་ལ་མ་མཐུན་ན་གྲོས་གཞི་གཉིས་པ་མཐུན་དགོས་པ། ང་ཚོ་ལ་འཐབ་རྩོད་བྱེད་ས་གི་ཕ་གི་དངོས་གནས་ང་རང་ཚོ་ནང་ཁུལ་ལ་ལྷག་རེད་བ། ད་འཛམ་བུ་གླིང་གི་དངོས་གནས་ལྷག་མང་གི་ཡི་ཁ་གཏད་ཞུ་བར་དེ་ལ་ཡང་ང་ཚོ་ཁ་སོ་རེད། ད་ཐུབ་མ་ཐུབ་མ་རེད་དེ་ལྟ་དགོས་རེད་བ། དེ་འདྲ་ཡིན་དུས་གང་ལ་ཚང་མའི་ངོས་ནས་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ཞུ་ཡིན། ད་འདི་འདྲའི་ཅིག་ཞུས་པའི་ཐོག་ནས་ད་དཔེར་ན་བྱང་ཨ་རི་གི་གནས་སྟངས་གཞི་ལ་བཞག་པའི་གི་ད་ཅིག་སོ་སོར་སླེབས་པ་ཡིན་ན་ག་རེ་ག་རེ་བྱེད་ཀྱི་ཟེར་ཅིག་ད་དེ་འདྲའི་གི་གནས་སྟངས་མང་པོ་ཡོང་གི་འདུག་ད་འདིའི་ནང་ངས་གཙོ་བོ་ཞིག་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ང་ཚོ་སྔོན་མ་ཡིན་པ་ཡིན་ན་ང་ཚོ་ཁྱེད་རང་ཚོ་མ་འོངས་པའི་སོན་རྩ་རེད་ད་ཅེས་གསུང་ཡས་ཅིག་རེད་བ། དཔེ་མ་སྲིད་ཀྱི་ང་རང་ཚོ་རེད་གསུང་གི་ཡོད་བ། སློབ་གྲྭའི་ནང་ཁྱེད་རང་ཚོ་གདོང་པ་བཅོས་པ་ཡིན་ན་དེའི་སྐབས་དུ་བོད་རང་བཙན་ལ་ཕན་གྱི་རེད་ད་ཅེས་གསུང་གི་འདུག་བ། ད་ལྟའི་དུས་ཚོད་ལ་ང་ཚོ་དེ་ཏན་ཏན་ང་ཚོ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་གཞོན་པ་རྣམ་པ་ཚོ་དང་ཕྲུ་གུ་ཆུང་བ་ཚོ། དེ་འདྲས་ཅིག་གསུངས་པ་ཡིན་ན་ཁོང་རྣམ་པ་ཚོ་ལ་འགན་ཡོད་པ། མ་འོངས་པ་གི་མི་རིགས་འཐབ་རྩོད། མ་འོངས་པ་གི་བོད་ཀྱི་འཐབ་རྩོད་སྒང་ལ་ཁྱེད་རང་ཚོ་འགན་འཁྱེར་དགོས་རེད་ད་གསུང་ཡས་དེ་ཀླད་པ་ནང་ལ་ཏན་ཏན་ནུས་པ་ཅིག་དང་བེད་སྤྱོད་ཅིག་ཡོད་རེད་བསམ་གྱི་འདུག་འདི་གསུང་དགོས་དཔེ་མི་སྲིད་གལ་ཆེན་པོ་འདུག་ལྷག་པར་དུ་ད་དཔེར་ན་ཕྲུ་གུ་བྱིས་པ་ད་ད་ལྟ་དེ་བོད་པ་སློབ་གྲྭ་འཛོམས་བསྡད་ས་མཐོང་དུས་དཔེ་དགའ་བོ་བྱུང་། མང་པོ་ཞེ་པོ་འདུག་དངོས་གནས་དྲང་གནས་ད་བོད་སྐད་རྒྱ་མི་ལ་མ་ལྟོས་པའི་བོད་པའི་སློབ་གྲྭ་ཞིག་འཛོམས་རུག་རུག་བྱས་ཁོ་རང་གཟི་བརྗིད་རེད། ཡག་པོ་རེད། སོ་སོ་འདྲ་བོ་ཞིག་ལ་དེ་ལ་ཡང་ནུས་པ་གང་ཡོང་སྟོན་གྱི་ཡིན་ཞུ་གི་ཡོད། ཡིན་དང་ཡིན། ང་ཚོའི་མི་རིགས་ཀྱི་གཙོ་བོ་འདི་སྐད་དེ་ཡི་གེ་ལ་རག་བསྡད་ཡོད་རེད། ང་ཚོའི་སྐད་དེ་ནི་ད་འཛམ་བུ་གླིང་ནང་ནས་ཕྱུག་ཤོས་རེད་བ། སྤྱིར་བཏང་འཛམ་བུ་གླིང་ལ་སྐད་རིགས་2000་ལྷག་ཡོད་རེད། མཐའ་མ་མར་མར་བབས་ཡོང་དུས་དངོས་གནས་ལོ་སྟོང་ཕྲག་འགྲོ་མཁན་ཡི་གེ་སྐད་དབྱངས་ཚང་མ་ཡོད་མཁན་དེ་ཉུང་ཉུང་མ་ཞིག་མི་འདུག་བ། མང་ན་15་མ་ཞིག་ཡོད་མ་རེད་གསུང་གི་འདུག་དེའི་ནང་ནས་ཕུལ་དུ་བྱུང་བ་དེ་བོད་པ་རེད་འདུག་ད་ག་ནང་བཞིན་གྱི་རྣམ་པ་ལྷན་རྒྱས་ཚོས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ཨོ་སི་ཀྲེ་ལི་ཡ་གི་ད་ལྟ་University of Australia Canberra གི་University དེ་ལ་ཡོད་མཁན་དེ་Professor John Powell གསུང་མཁན་ཞིག་ཁོ་རང་གིས་འདི་ཅིག་གསུངས་ཤག་འཛམ་བུ་གླིང་ནང་ནས་དེབ་བཏོན་མཁན་per capita གསུང་གི་འདུག་བ། མི་འབོར་གྱི་གཞི་ལ་བཞག་པའི་བོད་པ་མང་ཤོས་རེད་གསུངས་སོང་། ང་འདི་ཧོན་ཐོར་སོང་། དེ་འདྲའི་རང་དང་ཨ་ཡིན་ན་བསམ་ཡས་ཤིག་ག་རེ་བྱས་ནས་ཞུས་པ་ཡིན་ན་བོད་པའི་ བོད་སྐད་ཐོག་ནས་བོད་ནང་ལ་རེད། ད་བཙན་བྱོལ་ནང་ལ་བཏོན་ཡོང་དུས་དེ་འདྲས་ཀྱི་ད་ང་རང་ཚོ་ག་རེ་ཟེར་སྤོབས་པ་བྱས་ཡོད་པ་རེད་ཡོད་རེད་གསུངས། དེ་ཡིན་དུས་ང་རང་ཚོ་གི་ཆོས་དང་རིག་གཞུང་ལ་སྤོབས་པ་བྱས་ཡོད་པ་ཡིན་དུས་ཕྲུ་གུ་ཚོ་ལ་དེ་སྤོབས་པ་དེ་བརླག་གལ་ཆེན་པོ་ཡིན་པ་སྔོན་མ་ཐེངས་ཤིག་༸གོང་ས་མཆོག་གིས་གསུངས་སོང་། དཔེར་ན་བོད་ཆས་རེད། བོད་སྐད་རེད། རྒྱབ་པའི་སྐབས་སུ་སྤོབས་པ་བྱེད་ཤོག་ཨ་སོ། པཎ་ཆེན་རིན་པོ་ཆེ་གིས་གསུངས་ཡོད་རེད་བ། བོད་སྐད་མ་ཤེས་ན་ངོ་ཚ་གི་རེད། འདིའི་སྒང་ལ་ཕྱིའི་མི་རིགས་སྐད་ཅིག་ཤེས་པ་ཡིན་ན་འདི་སྤོབས་པ་རེད། དེ་ཡིན་དུས་སོ་སོའི་གཙོ་བོ་དེ་འཛིན་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་སློབ་གྲྭའི་གི་ནང་ལ་ཡོད་མཁན་གཟའ་མཇུག་ལ་སོ་སོའི་ངོས་ནས་དམིགས་བསལ་གལ་ཆེན་པོ་བྱེད་ཀྱི་ཡོད། སོ་སོ་འདྲ་བོ་ཞིག་ན་ད་བུ་ཕྲུག་ལྔ་ཡོད། ལྔ་ནང་ནས་བཞི་དངོས་གནས་དྲང་གནས་ད་རང་རྐྱ་འཕེར་ཐག་ཆོད། བོད་སྐད་སྒང་ནས་སུ་ལ་བཤད་པ་ཡིན་ན་ང་སྐད་མ་འདང་ཡའི་བསམ་བློ་དེ་ག་ཚོད་སྐད་མ་འདང་ཡའི་གནས་སྟངས་མེད། ད་གཅིག་ད་ལྟ་ལོ་7་8་ཡིན་ཡང་ཐག་ཆོད་ཡོད། གོ་བརྡ་འཕྲོད་ཀྱི་ཡོད། དེ་ཡིན་དུས་ང་ཙམ་གྱི་གནས་སྟངས་མ་རེད། དེ་དེ་རིང་ངས་བཤད་ཀྱི་ཡོད་པ་སོང་ཙང་ང་དང་འབྲེལ་བའི་ལོ་རྒྱུས་ཞུ་གི་ཡོད་རེད། ལྷན་རྒྱས་ཚོ་དེ་དེ་བཞིན་རེད། དེ་ཡིན་ན་ང་ཚོ་ཚང་མས་ཀྱི་ཤུགས་རྒྱག་རོགས་གནང་། ད་ད་ལྟ་བར་དུ་ལ་ག་རེ་ཡོད་པ་དེ་ཡོད་པ་རེད། ཡིན་ན་ཁོ་ག་བ་རེད། ད་དེ་ནས་ཡར་ལངས་དུས་ད་ག་རང་ནས་ཉི་མ་གསར་པ་བརྩི་དགོས་རེད་གསུང་གི་འདུག་བ། དེ་འདྲས་ཀྱི་རྣམ་པའི་ཐོག་ནས་ལྷན་རྒྱས་ཚོ་ཤུགས་རྒྱག་རོགས་གནང་། ད་དེ་དུས་སོ་སོའི་ངོས་ནས་གང་ལྟར་སློབ་གྲྭ་ལ་ཡ་ཤུགས་རྒྱག་གི་ཡིན། མཐུན་འགྱུར་ག་རེ་ཞུ་དགོས་ན་ཞུ་གི་ཡིན། སོ་སོའི་ངོས་ནས་ད་དེ་དང་འབྲེལ་བའི་གྲོས་ཚོགས་ནང་ནས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རེད། འཛིན་སྐྱོང་བཀའ་ཤག་ངོས་ནས་གནང་ཐུབ་པའི་ག་རེ་འདུག་ཆ་ཚང་བལྟས་བྱས་ནས་ང་ཚོ་ང་རིམ་པས་ཡོང་གི་རེད། ལྷག་པར་དུ་དཔེར་ན་ངས་གཅིག་འདི་ཞུ་གི་ཡོད། འོ་ན་འོས་བསྡུ་གི་བརྒྱུད་རིམ་ནང་ལ་ང་ཚོ་བཅར་བྱས་ནས་ཡོང་གི་བ། འདི་དམངས་གཙོ་ལ་གུས་བརྩི་ཡིན། དམངས་གཙོ་ལག་ལེན་བཏང་བ་ཡིན། སོ་སོ་འདི་ཞབས་བཀྱག་གལ་ཆེན་པོ་དེ་ལ་སླེབས་ཡས་ལ་འབད་བརྩོན་ཡིན། སྐོར་བ་ལྷག་པར་དུ་ངས་དེ་ཉིད་གོང་དུ་ཞུས་པ་ནང་བཞིན་ཡང་ཁ་ཤས་དེ་འདྲ་གསུང་གི་རེད། ཨོ་ཁོ་སྤྱི་ཚོགས་ནང་ལ་ལངས་ཡས་དགའ་བོ་རེད། བྱེད་ཡས་དགའ་བོ་ཡོད་གསུང་གི་འདུག་ངས་དགའ་བོ་ཡོད་ཞུ་གི་ཡོད། མེད་ཞུ་གི་མེད་ད། ཁ་ཤས་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་ཁ་ཤས་གསར་བ་དེ་འདྲ་འདི་ལབ་དུས་ཨ་ནི་མ་ཁ་སོ་རྒྱབ་ལ་ཞུགས་བྱས་ནས་བསྡད་མཁན་དེ་འདྲ་མང་པོ་ཡོང་གི་གནང་རྒྱུ་ཡོད་མ་རེད་ཟེར། རྒྱལ་བ་རིན་པོ་ཆེ་གི་སྐུ་ལས་འདི་གམ་དུ་བསྐྱོན་པའི་གི་སྒྲིག་འཛུགས་འདི་ལ་ཡང་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་ན་སྐལ་བ་བཟང་པོ་རེད་ད། ད་ངས་དཔེ་མཚོན་གཅིག་ཞུ་དགོས་ན་མ་ནས་ངས་དོན་དེ་མང་པོ་ཞུ་མི་དགོས་དོ། སྔོན་མ་ནིའུ་ཡོག་ནང་ལ་ཡང་ཨབ་སི་ཊེཊ་དུ་བ་ཅིག་ལ་རེད། གོང་ས་མཆོག་དབུ་བཞུགས་ཀྱི་ཐོག་ལ་སློབ་གྲྭ་ཚོགས་འདུ་ཞིག་ཚོགས་སོང་། སློབ་གྲྭའི་གི་ཚོགས་འདུ་ནང་ལ་ཡང་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་ཕྲུ་གུ་300་སོ་སོ་བཅར་ཡ་གོ་སྐབས་བྱུང་། ཨ་ནི་དེའི་སྐབས་དུ་ལ་ད་ད་ལྟ་རྣམ་པ་ལྷན་རྒྱས་ཚོ་ཕལ་ཆེར་མཁྱེན་གྱི་རེད། ཝ་ཤིང་ཊོན་ཌི་སི་གི་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ལས་གནང་མཁན་བྱང་ཆུབ་སྒྲོལ་མ་ལགས་ཀྱི་བུ་མོ་བསྟན་འཛིན་གསལ་སྒྲོན་ལགས་དོན་གཅོད་ཀྱི་ལས་བྱེད། བསྟན་འཛིན་གསལ་སྒྲོན་ལགས་དེ་ཉིན་གང་མདོ་འཛིན་པ་རེད་ཤག་ད་MC་རེད་བ། གོང་ས་མཆོག་དབུ་བཞུགས་ཐོག་ལ་མོ་རང་ག་རེ་གསུངས་སོང་ཞེས་ཞུས་པ་ཡིན་ན། ཨ་ནི་ཕར་ཕྱོགས་རྒྱབ་ལོགས་ལ་འདུག་ཞེས་ང་ཚོ་ཤེས་ཀྱི་ཕ་གི་མིང་ཕེབས་འགྲོ་ས་མ་རག་འདུག་གལ་སྲིད་གོང་ས་མཆོག་ད་ཅིག་ག་ཚོད་ཅ་ལག་ལྗིད་ཁོག་ཆེན་པོ་ཅིག་བསྣམས་ནས་ཁ་ནས་ཕེབས་ཀྱི་ཡོད་ན། དེ་རིང་འདིའི་ཚོགས་ཁང་ནང་ལ་ཡོད་མཁན་མི་ཚང་མ་ད་ག་རང་བསྡད་ཀྱི་རེད་པས་དྲི་བ་དང་། རེད་བ་ལ། མི་ཚང་མ་དེ་མ་ཐག་ཏུ་མཆོངས་ནས་ཕྱག་རོགས་ཞུ་ག་བཅར་གྱི་རེད་མ་གཏོགས་སུ་གཅིག་ཞབས་བཀྱག་ལ་བསྡད་ཀྱི་མ་རེད་གསུངས་སོང་། མོ་རང་གསུངས་སོང་། དེའི་ནང་ལ་ཡོད་མཁན་ཆ་ཚང་ཚོར་བ་ཆེན་པོ་བྱུང་སོང་། སོ་སོ་ཡིན་ན་ངས་ཞུ་སོང་། རོ། ཡིན་ནའི་མོ་རང་གིས་མཐའ་སྡོམ། དུས་དང་རྣམ་པ་ཀུན་ཏུ་བོད་མི་ས་ཡ་དྲུག་གི་ག་སོ་ད་ལྗིད་ཁོག་དེ་དང་གདོང་འདྲིས་དེ་གོང་ས་མཆོག་གིས་བསྣམས་བསྡད་ཡོད། འདི་ང་ཚོ་བོད་མི་གིས་ཚོར་བྱས་འཁྱེར་རོགས་བྱེད་དགོས་ཀྱི་འདུག་ད་མོ་རང་གིས་ཆ་ཤས་ཤིག་ང་ཚོ་ཡ་ཕྱག་རོགས་ཞུ་དགོས་ཀྱི་འདུག་གསུངས་སོང་། རླབས་ཆེན་ཞེ་པོ་མཐོང་སོང་། དེ་ཡིན་དུས་གང་ལ་ང་ཚོ་ཚང་མས་ཀྱིས་གནང་གི་ཡོད་རེད། ད་དེ་ཕེབས་བསྡད་མཁན་ཚོ་ལ་ཞུ་དགོས་དུས་ཡང་ག་སོ་རེད་མ་ཉན་པ་དེ་འདྲ་ཡོང་སྲིད་ཀྱི་རེད། འདི་མ་ཡིན་པའི་ཐོག་ནས་ང་ཚོ་སྔོན་མ་རྒན་རབས་རྣམ་པ་ཚོ་གིས་གསུང་གི་འདུག་མི་གཅིག་གི་ལ་ནུས་པ་དངོས་གནས་བྱས་པ་ནས་མི་གཅིག་གིས་མི་འབུམ་གཉིས་ལ་ཁྱབ་ཐུབ་ཀྱི་རེད་གསུངས་འདུག་ད་འབུམ་གཉིས་ལ་ཁྱབ་མ་ཐུབ་ཡིན་ན་ཨ་རིའི་དེང་སང་ཚོང་ལས་ཀྱི་གཞི་བཟུང་གིས་མི་གསུམ་གསུམ་དྲུག་དགུ་བྱས་ནས་ཁྱབ་ཐུབ་ཡས་ཀྱི་ནུས་པ་ཡོད་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་བརྒྱུད་ནས་ཁྱབ་སྤེལ་གནང་རོགས་གནང་ཞུ་ཡིན། དེ་འདྲའི་གི་རྣམ་པའི་ཐོག་ནས་གཞོན་སྐྱེས་གལ་ཆེན་པོ་ཡིན་པ། མ་འོངས་པའི་སོན་རྩ་ཡིན་པ། དེའི་ནང་ནས་སློབ་གྲྭ་ཐོན་ཚར་བའི་ཕྲུ་གུ་དེ་གའི་འཕྲོ་བརླག་མ་འགྲོ་ཡ་དེ་ང་ཚོས་དཔེ་མ་སྲིད་གལ་ཆེན་པོ་རེད། དེང་སང་ཡག་པོ་འདུག་ང་ཚོ་དཔེ་མཚོན་དཔེར་ན་ནིའུ་ཡོག་འདྲ་བོ་ཡིན་ན་དངོས་གནས་ཁྲིམས་རྩོད་པ་མང་པོ་ཐོན་ཡོད་རེད། སྨན་པ་མང་པོ་ཐོན་ཡོད་རེད། སྨན་ཞབས་པ་མང་པོ་རེད། ད་ད་ག་ནང་བཞིན་གྱི་ད་ལྟའི་ཁེ་ལས་པ་མང་པོ་ཐོན་ཡོང་གི་འདུག་ཨ། སོ་སོ་འདྲ་བོ་ཅིག་ན་ཕྲུ་གུ་རྒན་པ་གསུམ་གྱིས་ད་ལྟ་ཡག་ཐག་ཆོད་ཡོད། འདི་འདྲའི་གི་རྣམ་པའི་ཐོག་ནས་གཞོན་སྐྱེས་རྣམ་པ་ཚོ་ལ་ང་ཚོས་ཀྱི་སེམས་འགུལ་སྤེལ་ཐུབ་ཡས་བོད་པ་ཡིན་པ། སྔོན་མ་ད་ལྟ་ང་ཚོས་སྒྲིག་འཛུགས་དེ་ཚོ་གི་ནང་ལ་ཡང་བཀའ་མོལ་གནང་མཁན་དེ་བྱུང་སོང་། མ་འོངས་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་འདི་གའི་ལས་ཀ་ཡག་པོ་ཡོད་མཁན་ཚོས་ཀྱི་ལོ་རེ་ལ་དངོས་གནས་ཁྲི་རེ་རེ་ཞལ་འདེབས་ཕུལ་ཐུབ་ཡས་དེ་འདྲ་བྱུང་བ་ཡིན་ན། དེ་འདྲས་ཞིག་ཡང་ང་ཚོ་དགོངས་པ་བཞེས་ཡ་མེད་འགྲོ་བ་བསམ་གྱི་འདུག་ད་གང་ལྟར་འདི་གའི་རིགས་སུ་འཕྲོ་བརླག་མ་འགྲོ་ཡས་ཞིག་བོད་པ་ཡིན་པའི་སྤོབས་པ་སླེབས་ཐུབ་ཡས་ཞིག་ང་ཚོ་བཟོ་དགོས་འདུག་ད་དེ་གི་གོང་དུ་ཇོན་པའོ་ལ་དང་དེ་ཚོ་གསུངས་པ་ནང་ལྟར་རེད། གང་ལྟར་ང་ཚོའི་མི་རིགས་འདི་ཆོས་རྒྱལ་གོང་ས་མཆོག་ལྟ་བུ་གི་དངོས་གནས་ད་ག་ཚོད་རེད། མི་སེར་ཡིན་པ་དང་འབྲེལ་བ་ཡོད་པའི་གི་རྣམ་པ་ཅིག་རེད། ལྷག་པར་དུ་ང་གི་གནས་སྟངས་གཅིག་གི་འོག་ལ་འདི་གསུང་གི་འདུག་ངས་འདི་མང་པོ་ཞུ་གི་ཡོད། ཕན་ཐོགས་ཡོད་ན་ཞེས་ཞུ་གི་ཡོད། ངས་པོ་ཏཱ་ལ་ལྟ་བུ་བཞེངས་ཐུབ་མཁན་གྱི་ མི་དེ་བོད་པ་རེད་ལབ། འཕྲུལ་ཆས་ཀྱི་གོ་སྐབས་མེད་པ་དེ་དུས་ད་ལྟ་ནང་བཞིན་གྱི་ད་གློག་ཀླད་དང་འཕྲུལ་ཆས་ཀྱི་དེ་ཚོ་ཚང་མ་འཛུགས་སྐྲུན་བྱེད་ཀྱི་གནས་སྟངས་དེ་འདྲ་ཡོད་མ་རེད་བ། ཡིན་ན་ཡང་པོ་ཏཱ་ལ་བཞེངས་ཐུབ་མཁན་གྱི་མི་རིགས་དེ་བོད་པ་རེད། ད་ཆོས་དང་ནང་ཆོས་ག་རེ་བྱེད་པ་ཡིན་ན་ང་ཚོ་གཏོང་ཡོང་གི་རེད། དེ་ཡིན་དུས་ང་ཚོའི་བོད་མི་རིགས་སྤོབས་པ་ཞུམ་དགོས་ཡ་རྩ་བ་རང་ཡོད་མ་རེད། ང་ཚོ་དེ་ཡིན་དུས་ང་ཚོ་སྤོབས་པ་ཆེ་ཡོད་པ་རེད། ལྷག་པར་དུ་དཔེར་ན་ངས་འདི་གཅིག་ཞུ་གི་ཡོད། འཇུ་མི་རིགས་ཀྱིས་ཡང་ང་ཚོར་བསྟོད་བསྔགས་གནང་གི་འདུག་བ། དངོས་གནས་བོད་མི་རིགས་ཟེར་མཁན་དེ་ངན་པ་འདུག་ཁྱེད་ཚོ་དཔེར་ན་ནིའུ་ཡོག་ལྟ་བུ་ཡིན་ན་ཉུང་ཉུང་རེད། ཁོ་རང་ཚོ་དང་མི་རིགས་གཞན་པ་འདུག་པ་ཡིན་ན། ཡིན་པ་ཡིན་ན་ཡང་ང་ཚོ་མངོན་གསལ་དོད་པོ་ཐོན་ཐུབ་ཀྱི་འདུག་བ། ལས་ཀའི་ཆ་ནས་ཡིན་ན་རེད། བྱེད་ས་ཚང་མ་ལ་དངོས་གནས་ཡག་པོ་འདུག་ད་དེང་སང་གཞོན་སྐྱེས་ནང་ནས་ད་ངས་གོང་དུ་ཞུས་པ་ནང་བཞིན་མང་པོ་འདུག་ལྷག་པར་དུ་ཚོང་རེད། ཟ་ཁང་རེད། དེ་ཚོའི་ཐོག་ལ་དཔེ་མི་སྲིད་ཡག་པོ་འདུག་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཁོང་ཚོ་གིས་ཕྱི་ཁོ་རང་ཚོ་ལུང་པ་ལ་ཁྲིད་བྱས་ནས་བུ་བུ་མོ་ནང་ཁུལ་ཐུག་ཡས་ཀྱི་ཆེད་དུ་ལ་གོ་སྐབས་འཚོལ་གྱི་ཡོད་རེད། ང་ཚོའི་ཁྲིད་ཚུལ་ལ་ཁྲིད་ཀྱི་ཡོད་རེད། ད་དེང་སང་ཉེ་ཆར་ཆོས་བརྒྱུད་ཁག་དང་དགོན་སྡེ་གྲྭ་ཚང་ཁག་གི་དབྱར་ཁའི་གི་ལས་རིམ་དེ་ཚོ་ཧ་ལས་པ་འདུག་བ། ཊི་སི་ཝི་གི་གོ་སྐབས་དེ་སྔོན་མ་ནས་གནང་དགོས་པ། དེ་འདྲ་ཡིན་དུས་གང་ལ་དེ་འདྲའི་གི་ཐོག་ནས་ད་གང་ལྟར་དཔེ་མ་སྲིད་ཀྱི་ང་ཚོ་ལ་རླབས་ཆེན་གྱི་ལས་དོན་མང་པོ་ཡོད་རེད། དེ་འདྲ་ཡིན་དུས་གཞོན་སྐྱེས་ཚོ་དེ་འདྲ་འཕྲོ་བརླག་མ་འགྲོ་ཡ་བྱས་ན་བོད་པའི་གནད་དོན་སྒང་ལ་ཡང་དགོངས་པ་བཞེས་ཐུབ་མཁན་ཅིག་ང་ཚོ་བཟོ་ཡ་དེ་དགེ་རྒན་དང་པོ་དེ་ཕ་མ་ཡིན་གསུང་བ་ན་ད་ཕ་མ་ཚོ་དང་འབྲེལ་བ་ཡོད་མཁན་དེ་ཚོ་ཏན་ཏན་ཤུགས་རྒྱག་དགོས་འདུག་ད་དེ་ནས་ཅིག་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟ་ཅིག་སོ་སོའི་ངོས་ནས་གཞོན་སྐྱེས་དེ་གས་གཙོ་བོར་འཛིན་པའི་ཐོག་ནས་རེད་བ། དཔེར་ན་ང་ཚོ་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་དེང་སང་འདུ་འཛོམས་བྱེད་ས་ལས་སླ་བོ་རེད་བ། དེ་འདྲའི་ཐོག་ནས་ང་ཚོ་རུག་རུག་བཟོས་བྱས་ནས་དངོས་གནས་ངས་བུ་ག་དུས་ཡིན་ན་ལབ་གི་རེད། འཇུ་མི་རིགས་ཀྱི་གནས་སྟངས་ལ་ཚོང་རེད། ཀླད་པ་གསར་བ་བརྗོད་པས་ན་ཁོ་ཚོས་དེ་མ་ཐག་ཏུ་ཁོ་རང་ཚོ་ཚང་མ་ལ་འབྲེལ་བ་བྱེད་ཐུབ་ཀྱི་འདུག་ཟེར་གྱི་འདུག་ད་ལྟ་ཁོས་གིས་ད་ད་ལྟ་དེ་ཁེ་ལས་པ་གིས་ཁོ་ཚོ་GDPM་དེ་འགན་འཁྱེར་ནས་བྱེད་བསྡད་ཀྱི་ཡོད། ཤུགས་རྒྱག་དགོས་རེད། ཡིན་ན་ངས་ཞུས་ཁོ་རང་ཚོ་དགོང་དག་འཛོམས་བྱས་ནས་ད་ད་ལྟ་ཟ་ཁང་དེ་ནས་ནང་འཛོམས་ཀྱི་འདུག་ད་ཁོ་དུས་ཚོད་བསྟུན་པའི་གི་དེ་འགྲོ་སྟངས་རེད་བ། ཡིན་པ་ཡིན་ན་ཡང་ངས་བོད་པའི་གནད་དོན་སྒང་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གོ་བསྡུར་གནང་དགོས་རེད་ད། ཤེས་དགོས་རེད་ད། ཧ་གོ་དགོས་རེད་ད་ཞུ་གི་ཡོད། དེ་ཚོ་ཚང་མ་ཡང་ང་ཚོ་གལ་ཆེན་པོ་འདུག་ལྷག་པར་དུ་ང་ཚོ་ད་ལྟ་ལྷག་དཀར་ནང་ལ་གཞོན་སྐྱེས་མང་པོ་འདུག་གསུང་གི་འདུག་ཡག་པོ་དཔེ་རེད། ད་གི་དང་པོ་འཛོམས་ཐུབ་ཡས་ཁོ་རང་ཡག་པོ་རེད། གཉིས་པ་དེ་ལ་བོད་གཞས་བཏང་བ་དེ་ང་ཚོ་གཟི་བརྗིད་རེད། གསུམ་པ་དེ་ལ་འཁྲབ་ཆས་དེ་འཁྲབ་ཆས་སོགས་ད་བོད་པའི་ན་བཟའ་མཆོད་པ་དེ་གཟི་བརྗིད་རེད། ཨ་ནི་འདིའི་གཞུག་གུ་ལ་ཨ་ནི་ང་ཚོ་རྒྱ་སྐྱེད་ག་འདྲས་བཏང་དགོས་རེད། དེ་ཚོ་ང་ཚོ་དགོངས་པ་བཞེས་ཡས་རེད་བསམ་གི་འདུག་ད་འདི་ལ་འགྲེལ་བཤད་མང་པོ་མི་དགོས་ཐོག་ནས་གང་ལྟར་བོད་པ་བོད་པའི་གི་འཛོམས་ས་ཅིག་ལ་ཡང་ཉེ་བོ་བྱས་ནས་སླེབས་ཐུབ་ཡས་ཀྱི་ཁོར་ཡུག་དེ་ཁོ་རང་ངའི་བསམ་པར་མེད་དུ་མི་རུང་བ་ཞིག་རེད། དེ་ང་ཚོ་འཚོལ་དགོས་ཀྱི་རེད་བསམ། ད་འདི་འདྲའི་ཅིག་ཞུས་པའི་ཐོག་ནས་ད་མ་འོངས་པའི་གི་སོན་རྩ་དེ་ང་ཚོ་བདག་ཉར་བྱེད་ཐུབ་པའི་དེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་འདིའི་ཆེད་དུ་ལ་ཡང་ག་རེ་ཞུ་དགོས་མེད་ན་ལོ་གཅིག་གཉིས་ནང་ལ་ཡང་འཛོམས་བྱས་ནས་ང་ཚོ་རུག་རུག་བྱས་ནས་དངོས་གནས་ཅིག་ད་བསམ་བློ་ནུས་པ་ཡོད་མཁན་དེ་ཚོ་རུག་རུག་བྱས་ནས་མ་འོངས་པའི་བཙན་བྱོལ་སྒྲིག་འཛུགས་ལ་ག་རེ་ཕན་ཐོགས་ཐུབ་ས་རེད། ཁོ་རང་ཚོ་ནང་ཁུལ་ལ་ག་རེ་ཕན་ཐོགས་ཐུབ་ས་རེད། དཔེར་ན་ད་ལྟ་ཁོ་རང་ཚོ་ནིའུ་ཡོག་ནང་ལ་ཕྲུ་གུ་40་ཙམ་གྱི་འདུག་ས་མང་ཤོས་རེད། འཛོམས་པའི་སྐབས་མཚམས་ལ་ནང་ཁུལ་ལ་ལས་ཀ་འཚོལ་ཡས་དང་ངོ་སྤྲོད་བྱེད་ཡས་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་བ། དེའི་རྣམ་པའི་ཐོག་ནས་འདུག་ག་ལ་ཏན་ཏན་ཡོད་ཀྱི་དུས་ཚོད་གནང་རོགས་གནང་ཟེར་མཁན་འབོད་སྐུལ་ཞུ་གི་ཡིན། ད་དེ་འདྲས་ཅིག་ཞུས་པའི་ཐོག་ནས་གལ་སྲིད་སྤྱི་འཐུས་ནང་ལ་སླེབས་པའི་དབང་དུ་བཏང་བ་ཡིན་ན། ད་གཙོ་བོར་ང་ཚོ་བོད་པའི་འཐབ་རྩོད། གཉིས་པ་དེ་ལ་གོང་ས་མཆོག་གི་བཀའ་སྒྲུབ་ཡས་གཙོ་བོ་རེད། བོད་མི་མང་གི་ངོས་ནས་སྐུ་ཚབ་མཚོན་བྱས་ནས་རྡ་རམ་ས་ལ་ལ་ང་ཚོས་དགོངས་ཚུལ་ཕུལ་ཡས་ལྷན་རྒྱས་ཚོ་གི་སྐུ་ཚབ་བྱས་དེ་གཙོ་བོ་རེད། དེ་ཡིན་དུས་གང་ལ་པོར་ལེན་ལྟ་བུ་གི་མི་མང་གི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་ང་ཚོ་དྲ་རྒྱའི་བརྒྱུད་ལམ་ཐོག་ནས་འབྲེལ་བ་ཡོང་གི་རེད། སོ་སོའི་ངོས་ནས་ཡང་ཆད་ལུས་མེད་པ་ཞུ་ཐུབ་པའི་འབད་བརྩོན་ཞུ་གི་ཡིན། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་ད་འཛམ་བུ་གླིང་གི་སྡིངས་ཆ་འདིའི་ནང་ལ་ཡང་ཨ་རི་དེ་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་ཆགས་ཡོད། ང་རང་གིས་གཅིག་ད་གོ་མྱོང་། གོང་ས་མཆོག་གིས་ཨ་རི་ལ་ཆིབས་བསྒྱུར་གནང་དུས་ད་ལྟ་ཡང་ཆབ་སྲིད་ཀྱི་གོ་སྐབས་ཡོད་ས། ཆབ་སྲིད་ཀྱི་གནས་སྟངས་ཅིག་ཡིན་དུས་ཏོག་ཙམ་དགོངས་པ་ཡང་བཞེས་སྟངས་དང་དེ་ཡོད་རེད་གསུངས། དེ་ཡིན་དུས་ད་འདིའི་གི་རྩིས་གཞི་དེ་གོང་ས་མཆོག་གི་བཀའ་དེ་ང་རང་ཚོ་ལ་ཏན་ཏན་གནང་བཞག་པའི་ཚོར་བ་རེ་ཅིག་ཡོང་གི་འདུག་ཁྱེད་རང་ཚོ་ཚབ་བྱེད་ཤོག་ཨ་གསུངས་བྱས། དེ་ཡིན་དུས་ང་ཚོ་གི་ཏན་ཏན་གྲོས་ཚོགས་རེད། གནད་ཡོད་མི་སྣ་རེད། མཉམ་འབྲེལ་རྒྱལ་ཚོགས་རེད། ཡར་ཞུ་གཏུག་བྱེད་ཡས་དང་དེ་ཚོ་ང་ཚོས་ཐུབ་དགོས་ཀྱི་རེད་བསམ། གལ་སྲིད་ངས་འདི་གཅིག་ཞུ་དགོས་ཡོད་ཡ། ང་ཚོ་རྒྱུན་ལས་བསྐོས་པའི་སྐབས་མཚམས་ལ་མི་གཅིག་བསྐོ་གི་མི་འདུག་ཨ། མི་བདུན་དགུ་11་13་བསྐོ་གི་ཡོད་རེད་བ། དེ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཕོ་རབ་གཅིག་གི་བློ་རྩེ་དང་ཕོ་འབྲིང་གསུམ་གྱི་གྲོས་བསྡུར་ག་ཟེར་ལབ་དུས་སྒང་ལ་མི་གཅིག་ལ་མི་མང་གི་བསམ་བློ་དེ་ཡག་ག་ཡོད་པ་དེ་ཁོ་གནས་སྟངས་རེད་བ། མི་མ་འདྲ་ལ་འཇོན་ཐང་མ་འདྲ་རེ་རེ་ཡོད་རེད། འདི་ཡིན་དུས་འདི་ཆ་ཚང་ཚུར་རུག་རུག་བྱས་བྱས་ང་ཚོ་ནུས་པ་བཏོན་ཡས་འདི་གལ་ཆེན་པོ་རེད། སོ་སོ་ལྟ་བུ་ཡིན་པ་ཡིན་ན་ད་ལྟ་བར་དུ་འདི་འདྲས་བྱས་ནས་སླེབས་པ་ཡིན། ད་དུང་ཡིན་པ་ཡིན་ན་ཡང་ངས་འདས་པའི་སྤྱི་འཐུས་ཟུར་པ་རྣམ་པ་ཚོ་རེད། ལྷག་པར་དུ་དཔེར་ན་ས་གནས་ས་ཐོག་ལ་ཡོད་པའི་སྤྱི་མཐུན་ཚོགས་པའི་འགན་འཁྱེར་མཁན་རེད། མི་རྒན་པ་རྣམ་པ་ཚོར་འབྲེལ་བ་ཞུས་བྱས་ནས་ལམ་སྟོན་ཞུས་བྱས་ནས་ང་ཚོ་ཁ་སོ་ལ་ཁོ་དོན་ལ་འཁེལ་བའི་གི་ལས་དོན་ཅིག་སྤེལ་ཐུབ་པའི་ཅིག་ང་ཚོ་བསམ་བློ་བཏང་དགོས་རེད་བསམ་འདུག་འདི་ངེད་ཀྱི་ལྟོ་གོས་ཆེད་དུ་ངས་འབོད་སྐུལ་ཞུ་གི་ཡོད་མ་རེད། ང་ད་ལྟ་བར་དུ་ལ་ཡིན་པས་ན་སྤྱི་པའི་ལས་ཀ་བྱེད་དུས་སྒང་ལ་མི་ལ་འབྲེལ་བ་བྱེད་ཡས་དང་མི་ལ་ཡང་འབོད་སྐུལ་ཞུ་ཡས་ངས་འཛེམ་ཟོན་བྱེད་མ་མྱོང་། ད་ལྟ་ཡིན་ན་ངས་ཞུ་གི་མེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་ བཅར་བྱས་ནས་ཕྱག་རོགས་གནང་རོགས་གནང་ཞུ་ཡ་དེ་ཏན་ཏན་ཡོང་གི་རེད། དཔེར་ན་ང་འདྲ་བོ་ཞིག་ཁ་རྒྱག་པ་བཤད་བྱས་ནས་ང་པོར་ཊི་ལེན་ལ་ཡོང་བྱས་ནས་ངས་གྲོས་ཚོགས་འཐུས་མི་བཅར་གྱི་ཡིན་བྱེད་ཀྱི་ཡིན་ལབ་ཡིན་ན། དེ་གམ་ཚོ་ཞིག་ཏག་ཏག་བསྡད་ཀྱི་མ་རེད། ག་ཟེར་ན་དང་པོ་ས་རྒྱུས་ཡོད་མ་རེད། གཉིས་པ་དེ་ལ་མི་རྒྱུས་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་གི་མི་དང་མི་བྱས་ཙང་ངས་འདི་ཞུ་དགོས་རེད། ད་ལྟ་འདི་ནང་ངས་འདི་བྲིས་ཡོད། བོད་མི་བོད་མི་ནི་རྒྱང་དུ་མ་འགྲོ་རོགས་གནང་། དེ་ཡིན་དུས་ང་ཚོ་བོད་མི་བོད་མི་ཉེ་བོ་གནང་རོགས་གནང་། ལྷག་པར་དུ་ངས་རྣམ་པ་ལྷན་རྒྱས་ཚོར་གཅིག་ཞུ་ཡ་ཡིན། ད་མང་འགྲོ་མང་ཆགས་ཡོད་འདུག་དེ་ཡིན་པ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཞུས་པ་ན། དེང་སང་བོད་མི་བོད་མི་ནི་བཀྲ་ཤིས་བདེ་ལེགས་ལབ་ནས་ལན་མ་རྒྱག་མཁན་འདུག་ད་གསུང་གི་འདུག་ངས་འདི་ཞབས་འདྲེན་རེད་ད་ཞུ་གི་ཡོད། དངོས་གནས་ཞབས་འདྲེན་རེད་ད། གོང་ས་མཆོག་ལྷ་བླ་མ་འདི་གམ་ཚོད་ཡོད་མཁན། བླ་ཆེན་འདི་གམ་ཚོད་བཀའ་སློབ་ལམ་སྟོན་གནང་བསྡད་མཁན་གྱི་མི་སེར་གཅིག་གིས་བོད་མི་ནང་ཁུལ་ལ་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། འཁོན་འཛིན་ཏོག་ཙམ་གཅིག་གིས་བཀྲ་ཤིས་བདེ་ལེགས་མ་ལབ་ན་ཐབས་སྐྱོ་བོ་རེད་ཟེར་ཞུ་གི་ཡོད། འདི་དངོས་གནས་དྲང་གནས་བསམ་བློ་བཏང་དགོས་ད། བོད་མི་རིགས་ཀྱི་ནུས་པ་སྙིང་སྟོབས་ལྷག་བསམ་ལ་ང་ཚོ་སྤོབས་པ་ཆེ་བ་འདི་གོང་དུ་ཞུས་སོང་། ནིའུ་ཡོག་ནང་དངོས་གནས་རྒྱལ་ཁབ་ཡོད་མཁན་གྱི་མི་སེར་རྣམ་པ་ཚོ་གིས་ང་ཚོ་བོད་པ་ལ་བསྔགས་བརྗོད་གནང་གི་རེད། ཁྱེད་རང་ཚོ་གི་ཚོགས་ཁང་འདི་འདྲའི་ཡག་པོ་འདུག་ཁྱེད་ཚོ་འདི་འདྲའི་ཚགས་ཚུད་པོ་འདུག་སྤུ་གུ་400་500་བོད་ཡིག་བསླབ་སྦྱང་བྱས་ཧ་ལས་པ་རེད་ཟེར། ད་ག་ནང་བཞིན་པོར་ཊི་ལེན་ལ་དེ་བཞིན་རེད་པ། ད་ག་ནང་བཞིན་གྱི་དེ་ལ་ཡིན་པ་ལ་སྔས་མ་དང་པོ་ཆིང་སོ་ཕེབས་དེ་ནི་རྣམ་པ་ཚོ་གི་སྐུ་ལས་བསྐྱོན་ནས་ད་ག་འདྲ་ས་བོན་ཅིག་བཙུགས་ཐུབ་པ་རེད། རྒན་པ་རྣམ་པ་ཚོ་དངོས་གནས་བཀའ་དྲིན་ཆེན་པོ་རེད། ད་ལྟ་ཡིན་པ་ཡིན་ན་བརྒྱུད་རིམ་ཐོག་ནས་དངོས་གནས་རིམ་པས་ཀྱི་ད་ཅིག་ཚང་མས་ཀྱི་འགན་འཁུར་གནང་བ་དེ་ཚོ་བཀའ་དྲིན་ཆེན་པོ་རེད། རྒྱུན་ཆད་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ངས་ཡང་དཔེ་མཚོན་གཅིག་འདི་ཞུ་གི་ཡོད། དཔེར་ན་མོན་གྷོ་ལ་ཡང་ཨ་མ་ལགས་ཀྱིས་དཀའ་ངལ་འཕྲད་བྱས་ནས་ཞལ་འདེབས་བསྡུས་པའི་སྐབས་སུ་ལ་རྒྱ་ནག་ཨ་རི་ད་ལྟ་ཡོ་རོབ་ཚང་མ་ནས་མེད་འགྲོ། ང་ཚོ་རྒྱ་གར་སྒོར་མོ་100,000་ལྷག་བསྡུས་སོང་། དེ་དུས་ངན་འདི་བོད་པར་དང་། རེད་བ། ང་ཚོ་བོད་ནང་ལ་སྐུ་ལུས་མེ་སྲེག་ཕུལ་མཁན་འདི་གམ་དུ་བྱུང་སོང་། འདི་གས་བོད་པར་དང་། དིང་རི་ལ་ཡ་ས་ཡོམ་བརྒྱབ་པའི་སྐབས་མཚམས་ལ་ཁྱོད་གཅིག་གཅིག་རེད། ཁྱོད་གཉིས་གཉིས་གཉིས་རེད་གསུངས་མ་སོང་ང་། ད་ང་ཚོ་བཙན་བྱོལ་ནང་ལ་མི་100,000་ལྷག་ཙམ་འདི་ཆབ་སྲིད་ཀྱི་རྐུབ་བཀྱག་གི་གནས་སྟངས་ཅིག་སྒང་ལ་འདི་འདྲ་བཤད་བསྡད་ན་ཡག་པོ་མི་འདུག་ཞུ་གི་ཡོད། ང་འདྲ་བོ་ཅིག་ཡིན་ན་དྲང་པོ་དྲང་བཞག་ཞུ་གི་ཡོད། ད་ཐོབ་དགོས་ཀྱི་འདུག་སོ་སོ་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཡོད། ཡིན་པ་ཡིན་ནའི་ངས་ཕར་ཕྱོགས་འདི་ལ་ཁ་བཏང་། ཕར་ཕྱོགས་འདི་ལ་སྨད་ར་བཏང་། ཕར་ཕྱོགས་འདི་ལ་སྡུག་པ་ལབ་ནས་ང་ཐོབ་དགོས་ཀྱི་མེད། ཕ་མས་ཀྱི་བསླབ་བྱ་རྒྱག་གི་ཡོད་སྔས་མ། མི་ཚེ་ནང་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་བྱེད་ཨ། མི་ལ་འགྲོ་འགྲོ་ལྷ་ལ་འགྲོ་གི་མ་རེད་ད། དཀོན་མཆོག་ཡོད་རེད་ད་གསུང་གི་རེད། བྱས་དུས་ང་རང་ཚོ་དཀོན་མཆོག་ལ་ཡིད་ཆེས་བྱེད་མཁན་རེད་ཡོད་རེད་ད། དེ་ཡིན་དུས་ང་ལ་ད་ལྟ་གསུང་གི་འདུག་འདྲ་མི་འདྲ་བཤད་བསྡད་མཁན་མང་པོ་འདུག་གསུང་། དེ་ཚོ་སྔས་མ་ནས་གར་ས་དཀོན་མཆོག་ལྷ་ལུང་ཅིག་ཕེབས་བྱས་ནས་ད་དཀའ་ངལ་དེ་འདྲ་དེ་འདྲ་འདུག་མི་དེ་འདྲ་དེ་འདྲ་ཅིག་བྱེད་ཀྱི་འདུག་ལབ་ནས་ཞུ་དུས་ལྷ་གི་ལུང་ཅིག་ཕེབས་པ་རེད། ཡ་མ་བྱེད་དེ་སྙིང་རྗེ་གི་རྒྱུ་རེད། དེ་འདྲ་གསུངས་པ་རེད་གསུངས། ཨ་ནི་ལྷག་པར་དུ་རྒན་ལགས་ཅིག་གསུངས་མྱོང་། བཞག་ཤོག་གསུངས་དེ་ཚོ། ག་ཟེར་ན་དམྱལ་བ་འགྲོ་བ་བསོད་ནམས་མེ་ལྟར་འབར་ཟེར་གྱི་ལམ་སྲོལ་ཅིག་ཡོད་རེད། ཁོ་གཅིག་གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་ཁོ་རང་གིས་ཡང་མ་འདྲ་མང་པོ་བྱེད་ཡོང་གི་རེད། དེ་ཡིན་དུས་དེ་གས་ལ་གཡུག་ཞོག་གསུངས། སོ་སོས་ལས་ཀ་བྱས་ཏེ་སོ་སོས་མ་ནོར་བ་བྱེད། དེ་ཡིན་དུས་རང་ཚུགས་མ་ཤོར་བའི་ཐོག་ནས་གཞན་སེམས་མ་དཀྲུག་པའི་ཐོག་ནས་ལས་ཀ་བྱེད། སོ་སོ་གྲོགས་བྱས་ནས་དེ་ཡིན། ད་ག་ནང་བཞིན་གྱི་བོད་པའི་གནས་སྟངས་སྒང་ལ་ཡ་ད་ལྟ་སོ་སོས་ལས་ཀ་བྱས་བསྡད་པའི་སྐབས་དུ་ལ་རྟག་པར་རེ་ཞིག་ང་ཚོ་དབྱིན་ཇི་སྐད་ལ་ཡོད་པ་ཉི་མ་ཤར་བསྡད་མཁན་ཤ་སྟག་ཡོད་མ་རེད། ད་དཀའ་ངལ་ཡོད་རེད། དཀའ་ངལ་གདོང་ལེན་བྱེད་དགོས། གདོང་ལེན་བྱེད་ཀྱི་སྤོབས་པ་གདེང་ཚོད་དགོས། བློ་ཁོག་དགོས་རེད། ད་ཡིན་པ་ཡིན་ན་ཡང་ཐག་གཅོད་བྱེད་པའི་སྐབས་དུ་དང་བློ་ཁོག་བརྟན་པའི་སྐབས་མཚམས་ལ། གོང་ས་མཆོག་དབུ་ལ་བཞག་དབུས་བོད་མིའི་སྒྲིག་འཛུགས་དེ་སེམས་ལ་བཞག་བོད་ནང་ལ་ཡོད་བོད་མི་རྣམ་པ་ཚོ་གི་དངོས་གནས་དཀའ་སྡུག་དེ་ལག་ལེན་བསྟར་ཡས་རེད་བསམ་བློ་ཞིག་འཁྱེར་བ་ཡིན་ན་ངས་ནོར་གི་མ་རེད་ཞུ་གི་ཡོད། དེ་འདྲ་རང་བྱས་ནས་སླེབས་རེད། དེ་ཡིན་དུས་སོ་སོའི་ངོས་ནས་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡས་བྱས་ལ་ངས་ནོར་མི་ཡོང་། ལྷག་པར་དུ་དཔེར་ན་ང་རང་ཚོ་ད་ལྟའི་དུས་ཚོད་དེ་ལ་ཡང་ཅིག་གང་བྱུང་མང་བྱུང་གསུངས་བསྡད་དང་གང་བྱུང་མང་བྱུང་བཤད་བསྡད་དང་ནང་ཁུལ་གྱི་མཐུན་ལམ་ལ་ཡང་གནོད་བསྡད་དུས་ངའི་བསམ་པར་ཐབས་སྐྱོ་བོ་རེད་བསམ། མ་གནང་རོགས་གནང་། ད་འདི་ང་ཚོ་ཆུང་ཙག་གི་གནས་སྟངས། དེ་ཡང་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན་རྒྱ་མི་གིས་དངོས་གནས་ད་དཀྲུག་ཡོང་གི་འདུག་ཨ། དངོས་གནས་དཀྲུག་ཡོད། ག་རེ་བྱས་ན་དྲ་རྒྱའི་བརྒྱུད་ལམ་ཐོག་ནས་རྣམ་པ་ལྷན་རྒྱས་ཚོ་བཞི་འདྲ་བོ་ཞིག་བརྩིས་ནས་ཕེབས་དང་། དཀྲུག་ཤིང་དང་པོ་དེ་ག་ནས་ཡོང་གི་འདུག་ན། གདོང་པ་མེད་སྐྱོག་གི་མི་གཅིག་གིས་སྤྱི་ཚོགས་དྲ་ལམ་ནང་ནས་ཡོང་གི། འདི་ལ་དགའ་མཁན་གྱིས་གཅིག་བཤད། མ་དགའ་མཁན་གཅིག་བཤད། ཨ་ནི་ཁོ་འཁྲུག་ཡོང་དུས་འཁྲུག་འཁྲུག་དང་འདི་མ་གནང་རོགས་གནང་ཟེར། འདི་ཡིན་དུས་སོ་སོ་ལྟ་བུ་ཡིན་པ་ཡིན་ན་ཁྱོན་ནས་འགྲེལ་བཤད་མ་རྒྱག་པའི་དང་པོ་ནང་མི་ཚོ་འཛོམས་པའི་སྐབས་མཚམས་ལ་ངས་འདྲ་མི་འདྲ་ལབ་ཀྱི་རེད་ད། བཤད་ཀྱི་རེད་ད། ཁྱེད་རང་ཚོ་བཟོད་བསྲན་ཐུབ་ས་རེད་པས་ཟེར་བ་དང་ཐུབ་ས་རེད་ཟེར། ཡིན་པ་ཡིན་ན། ངས་ཀྱིས་ད་ལྟ་བར་དུ་བྱས་པ་དེ་ཁྱེད་རང་ཚོ་ཤེས་ཀྱི་རེད། ངས་བློས་བཏང་བྱས་པ་དེ་ནང་མིས་ཤེས་ཀྱི་རེད་བ། སོ་སོ་གྱོང་འཁྱེར་བ་དེ་ནང་མིས་ཤེས་ཀྱི་རེད། ངས་ཞུ་གི་ཡོད། སོ་སོ་ཕྱག་ལས་གནང་མཁན་ཚང་མ་དེ་ལ་ལྷན་རྒྱས་ཚོ་སྤྱི་པའི་ལས་ཀ་གནང་མཁན་ཚང་མ་གཅིག་པ་རེད། ཁྱེད་དེ་སུ་ལ་རག་ཡ་སྤྱི་ཁང་ལ་རག་ཡོད་རེད་ཞུ་གི། ངས་ནིའུ་ཡོག་ལ་ད་ག་རང་ཞུ་གི་ཡོད། ཁྱེད་དེ་སུ་ལ་རག་སྤྱི་པའི་སྒྲིག་འཛུགས་དེ་ལ་རག་ཡོད་ང་ཚོ། ཡིན་ནའི་ཕར་ཕྱོགས་ནས་སྡུག་པ་རྩ་བ་རང་ནས་མ་ལབ། སོ་སོའི་གི་ད་ཉེ་བ་གཉེན་འཁོར་ཚོར་ག་རེ་ཞུ་དགོས་ཟེར་ན། ངེད་ཀྱིས་ག་རེ་བྱས་པ་ད་ལྟ་བར་དུ་བློས་གཏོང་ག་རེ་བྱས་པ་དེ་ལྷན་རྒྱས་ཚོ་འགྲེལ་བཤད་རྒྱབ་ན་འགྲིག་གི་རེད། ཡིན་ན་གཞན་པ་ལ་འགྲེལ་བརྗོད་མ་གནང་ཨ་ཞུ། འདི་ང་ཚོའི་དམིགས་ཡུལ་མ་རེད་བ། འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད། ནུས་པ་སྟོན་ཐུབ་ཀྱི་ཡོད་བཤད་ཐུབ་ཀྱི་ཡོད་ན་ང་ཚོ་དངོས་གནས་ལག་ཕར་རྒྱབ་ལ་ད་ཡོད་རེད། འཛམ་བུ་གླིང་གི་ལག་མ་འགས་ཀྱི་ང་ཚོ་ཅིག་ཡོད་རེད། ནུས་པ་སྟོན་ས་ཅིག་དེ་ལ་ཡང་ནུས་པ་སྟོན་རོགས་བྱེད། ད་འདི་འདྲའི་ཅིག་ཞུས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ཕལ་ཆེར་དུས་ཚོད་ཀྱི་ཆ་ནས་ག་ལ་གང་འཚམ་ཆགས་སོང་། ད་གང་ལྟར་ག་རེ་ཞུས་པ་ཡིན་ན་རེད་མ་ཞུས་པ་ཡིན་ན་རེད། ད་ང་ཚོ་གང་ལྟར་འདི་ད་བན་ཀི་མུན་གྱི་སྔོན་མ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཅིག་ང་ཚོ་ཟས་བཅད་ངོ་རྒོལ་ཐེངས་གཅིག་ཁོ་རང་ཕེབས་ཀྱི་གོ་སྐབས་བྱུང་རེད། ད་ཡིན་ན་ཡིན་ན་ལམ་འགྲོ་ཞེ་དྲག་བྱུང་ཡོད་མ་རེད། གང་ལྟར་ཁོ་རང་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། འཛམ་བུ་གླིང་གི་ནང་ནས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ནས་ལྷག་པར་དུ་མི་རིགས་ཀྱི་འཐབ་རྩོད་འགྲོ་བ་མི་གི་འཐབ་རྩོད་དེ་འདྲ་བྱས་པའི་སྐབས་དུ་ང་ཚོ་མཉམ་དུ་མ་ཕྱིན་པ་ཡིན་ན་འབྲས་བུ་ཐོན་གྱི་མ་རེད་ཅེས་གསུངས་འདུག་བ། ངའི་བསམ་པ་ལ་དེ་ཚོ་ང་ཚོ་དགོངས་པ་བཞེས་དགོས་ཞིག་རེད་བསམ། ལྷག་པར་དུ་ཨོ་བྷ་མ་དང་བིལ་ཀླིན་ཊོན་འདྲ་བོ་ཡིན་པ་ཡིན་ན་གཅིག་གིས་གཅིག་ལ་ཡར་བཀྱག་བྱས་ནས་ང་ཚོ་ག་ཚོད་རེད་ད། བཀྲ་ཤིས་ལོ་ལེགས་ཡོང་གི་རེད་མ་གཏོགས་མར་འཐེན་བྱས་ནས་ཡོང་གི་མ་རེད་གསུངས་འདུག་བ། དེ་འདྲ་རྩ་བ་རང་ནས་མ་གནང་རོགས་གནང་ཞུ། ང་འདྲ་བོ་ཅིག་མེད་ན་དེ་ནི་གོང་དུ་ཞུས་པ་ནང་བཞིན་རེད། ཚིག་གཅིག་ང་ཚོ་ནང་ཁུལ་ལ་བརྡར་ཤ་དགོས་ཀྱི་རེད་ཞུ། དམངས་གཙོ་ལ་སྦྱང་བཤད་དགོས་རེད། ཡིན་པ་ཡིན་ན་སྡོམ་རྒྱག་ས་ཅིག་སླེབས་དགོས་རེད། སྦྱང་བཤད་བྱས་པའི་སྐབས་མཚམས་ལ་ཡིན་པ་ཡིན་ན་བཟང་སྤྱོད་དང་ལྡན་པའི་སྒང་རེད་བ། གྲོས་གཞི་གཞི་ལ་བཞག་ནས་ང་ཚོ་སྦྱང་བཤད་གནང་རོགས་གནང་། མ་གཏོགས་ཁྱོད་གཅིག་རེད་ཁྱོད་གཉིས་རེད་ཁྱོད་གསུམ་རེད་ལབ་དུས་ཚོད་འཕྲོ་བརླག་རེད། ངས་ལ་འདི་གས་ལ་རྣམ་པ་ལྷན་རྒྱས་ཚོ་མཉམ་ཞུགས་མ་གནང་། དུས་ཚོད་འཕྲོ་བརླག་རེད། དཔེར་ན་ད་ལྟ་པི་རེ་སི་ཌེན་ཊི་ད་ལྟ་གི་བཟའ་ཟླ་ཨེ་ལེ་ནོར་རུ་སི་ཝེལ་རེད་བ། ཁོ་རང་གིས་གསུངས་འདུག་བ། མིའི་གི་ཀླད་པ་ད་ག་སོག་རེད། ཉམས་དམའ་དེ་གི་མི་ལ་ཡང་འོ་ཟེར་གསུངས་འདུག་བ། ཁ་དང་ཁ་ཅིག་བཤད་དེ་འདྲ་བྱེད་ཀྱི་རེད། དེ་ལས་ཡ་གང་ཚོད་ཅིག་གི་འབྲིང་ཀླད་པ་འབྲིང་འདི་གི་ད་དེ་རིང་སྤྱི་ཚོགས་ནང་ལ་ཡང་ཨོ་ད་དེ་རིང་ཁོ་ནིའུ་ཡོག་ནས་ཀུན་དགའ་འཕྲིན་ལས་ལབ་མཁན་མི་དེ་སླེབས་ཤག་གཅིག་བཤད་ཀྱི་འདུག་ཁ་བདེ་བོ་བཤད་ཀྱི་འདུག་གཅིག་བྱེད་ཀྱི་ཡིན་ཟེར་གྱི་འདུག་ཟེར་བཤད་འདི་གཉིས་པ་ཚོ་བཤད་ཀྱི་རེད། གསུམ་པ་འདི་གི་ཨི་ནོ་ཝེ་ཤན་རོ། ང་ཚོ་དངོས་གནས་གསར་གཏོད་ཀྱི་རྣམ་པ་ག་རེ་ཐོན་ཐུབ་ས་རེད་ལབ་ཡ་སྒང་ལ་གསུང་གི་རེད་གསུངས་དང་། དེ་ཡིན་དུས་ང་ལ་ང་ཚོ་ཀླད་པ་སྒང་ལ་ཡ་འགྲོ་ཡ་གི་དགོངས་པ་བཞེས། ང་ཚོ་དངོས་གནས་སྔོན་སྐྱེས་མི་རིགས་རེད། ང་ཚོ་དེ་འདྲ་ཡིན་དུས་ང་ལ་ང་ཚོ་ལ་ནུས་པ་ཡོད་རེད། དེ་ཡིན་དུས་ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི། སོ་སོ་ལྟ་བུ་ཡིན་པས་ན་ད་ག་རང་གིས་འབད་བརྩོན་ཞུ་གི་ཡོད། དེ་ཡིན་དུས་རྒྱབ་སྐྱོར་གྱི་རྣམ་པའི་ཐོག་ནས་ད་ལྟ་འདྲ་བོ་ཞིག་ཡིན་པས་ན་ཅིག་ག་ལ་གང་འཚམ་ཡོང་གི་འདུག་རོ། སླེབས་པའི་དབང་དུ་བཏང་བ་ཡིན་ན་ཞབས་ཕྱི་ཞུ་གི་ཡིན། མ་སླེབས་དབང་དུ་བཏང་བ་ཡིན་ན་ངས་ཞུས་པ་ནང་བཞིན་རེད། ང་སྤྱི་པའི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་ཡ་དགའ་བོ་ཡོད། ཡིན་དང་ཡིན། བོད་མི་ཡིན་པའི་ཆ་ནས་ཆ་ཤས་ཅིག་ང་ག་བ་ཡིན་ན་ངས་ཞབས་ཕྱི་ཞུ་ནས་ཡོང་གི་ཡིན། དེ་ཡིན་དུས་ད་མཐའ་དོན་འདྲ་བོ་ཞིག་མ་རྣམ་པ་ལྷན་རྒྱས་ཚོ་ལ་གང་ལྟར་སྤྱི་འཐུས་སླེབས་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་གི་ང་རང་ཚོ་དངོས་གནས་ཁྲིམས་སྒྲིག་གཞི་གཏན་འབེབས་བྱས་ནས་འཛིན་སྐྱོང་བཀའ་ཤག་གི་གནས་སྟངས་ལ་མཐུན་འགྱུར་ཞུ་དགོས་ཡ་རེད། དངོས་གནས་དྲི་བ་བཏང་དགོས་ཡ་རེད། དེ་ཚོ་ངས་ཆད་ལུས་མེད་པ་ངས་རྣམ་པ་ལྷན་རྒྱས་ཚོ་ལ་ངས་ཞུས་ཡོད། རེད་བ། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ཡག་པོ་སྲ་བརྟན་ཡོང་ཡ་ཞིག་ངས་དངོས་གནས་དཀའ་ལས་རྒྱག་གི་ཡིན། གོང་ས་མཆོག་གི་བཀའ་འདི་ངས་ག་དུས་ཡིན་པ་ཡིན་ན་ཡང་ངས་ཡིད་སེམས་ལ་བཅངས་བྱས་ངས་ཞུ་གི་ཡིན། རེད་བ། དེ་འདྲ་ཡིན་དུས་གཉིས་པ་དེ་ལ་ཡང་ད་བྱང་ཨ་རིའི་གི་མི་མང་གི་སྐུ་ཚབ་མཚོན་ཐུབ་པ་ཞིག་ངས་ཞུ་གི་ཡིན། རེད་བ། ལྷག་པར་དུ་ད་བོད་མི་རིགས་ནང་ནས་གལ་ཆེ་དོན་ཆེན་འདི་ང་ཚོའི་ད་ལྟའི་གི་གཞོན་སྐྱེས་རྣམ་པ་ཚོ་མ་འོངས་པའི་གི་སོན་རྩ་ཡིན་པ། འདིའི་གི་འཕྲོ་བརླག་མ་འགྲོ་ཡས་ཀྱི་སྒང་ལ་ང་ཚོ་ཏན་ཏན་ཚང་མས་དགོངས་པ་བཞེས་དགོས་འདུག་ར། ནུས་པ་ཐོན་པ་ལ་ནུས་པ་ཐོན། དཀའ་ལས་རྒྱག་གི་མེད་པ་ལ་དངོས་གནས་ཡུལ་སྐུལ་འབོད་སྐུལ་བྱས་ཏེ་ང་ཚོ་གལ་ཆེ་ཤོས་རེད་ད། ཏན་ཏན་ངས་འབྲེལ་བ་བྱས་བྱས་ནས་དངོས་གནས་གོ་སྐབས་ག་བ་ཡོད་པ་ནས་ངས་དམ་འཛིན་བྱེད་ཀྱི་ཡིན་ཞུ་ཡས། ད་དེ་ཡིན་དུས་འོང་ད་ལྷག་པར་དུ་དཔེར་ན་དེང་སང་ཉེ་ལམ་དཔེར་ན་བལ་ཡུལ་ནང་ལ་ད་གཞུང་གསར་བ་སླེབས་པ། དངོས་གནས་གཞུང་འཛིན་པ་གསར་བ་དེ་ཚོ་ཧ་ལས་པའི་གི་བསམ་བློ་གུ་ཡངས་པོ་གཟི་བརྗིད་ཆེན་པོ་བྱས་སོང་དྲན་གྱི་ཡོད། སྔོན་མ་འདྲ་བོ་ཡིན་ན་ཨོ་བྷ་མ་དང་ཀི་ལིན་ཏོན་དེ་ཚོ་དཔེ་བཞག་གི་ཡོད། སོ་སོའི་གི་ཕྱོགས་འགལ་ཚོགས་པ་ནས་བཀའ་ཤག་ནང་ལ་མི་བསྐོས་ཡས་འདྲ་བོ་དེ་འདྲ་གནང་གི་འདུག་བ། ཞེ་པོ་རེད་ཞེས་གསུང་གི་འདུག་དངོས་གནས་རེད། ཡིན་པ་ཡིན་ན་ད་རེས་བལ་ཡུལ་ནང་ལ་ཡང་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ད་བ་ལན་ཤ་ཁོ་རང་པ་རའིམ་མི་ནི་སི་ཊར་ཆགས་ནས་དགུང་ལོ་ཆུང་ཆུང་རེད། དགུང་ལོ་ཆུང་ཤོས་དེ་མ་རེད་ཤག་ག་རེ་ཁོང་ཚོ་ཨའི་སི་ལན་ཌ་གཅིག་ནས་སྐྱེ་དམན་ཅིག་དགུང་ལོ་སྐུ་ཞབས་མ་ཅིག་ལོ་36་རེ་ཅིག་ལ་གནང་ཤག་ཡིན་པ་ཡིན་ནའི་ར་ཁོ་རང་ཚོ་གི་དེ་ད་ག་རེ་ཟེར་དགོས་རེད། ཁོ་ཆབ་སྲིད་ཚོགས་པ་གཅིག་པ་མ་ཡིན་པར་བུ་མོ་ལོ་26་རེ་བྱེད་མཁན་ཅིག་ད་ལྟ་གྲོས་ཚོགས་ཀྱི་ཚོགས་གཞོན་ལ་བསྐོས་སོང་། འཛམ་བུ་གླིང་གི་ད་ག་ད་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཚད་འཛིན་ས་འདྲ་བོ་ཅིག་ལོ་གཞོན་ཤོས་ཀྱི་ཚོགས་གཞོན་བསྐོས་སོང་བ་སྤྱི་འཐུས་ནང་། ངའི་བསམ་པ་ལ་དེ་གིས་དེ་དངོས་གནས་མིག་དཔེ་འོས་པ་རེད་བསམ་གྱི་འདུག་ང་ཚོ་ད་ལྟ་ཆབ་སྲིད་ཚོགས་པ་མེད་པའི་གཞུང་ཞིག་རེད། གོང་ས་མཆོག་གིས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན། ཨ་ནི་ཆོལ་ཁ་གསུམ། དངོས་གནས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ལབ་ཡ་རྣམ་པ་ཅིག་གི་ཐོག་ནས་མ་འོངས་པ་ལ་ང་ཚོ་འདི་འདྲའི་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། འདི་ང་ཚོ་དྲི་བ་རེད། ཚང་མས་དགོངས་པ་བཞེས་དགོས་ཡ་རེད་བསམ་འདུག་འདི་ཅིག་སོ་སོའི་ངོས་ནས་ཞུ་འདོད་བྱུང་སོང་། འདི་ཡིན་དུས་འདི་གས་ལ་གུས་བརྩི་ཞུས་པའི་ཐོག་ནས་ང་ཚོ་ཡིན་པ་ཡིན་ན་གཞོན་སྐྱེས་ལ་རྒྱབ་སྐྱོར་བྱེད་དགོས་རེད་བསམ་འདུག་ངས་ག་དུས་ཡིན་པ་ཡིན་ན་ཞུ་གི་ཡོད། བསམ་བློ་མཐུན་མ་མཐུན་ནང་མི་གི་གནས་སྟངས་དེ་ཚོ་ང་བསམ་པར་ཕར་བཞག་ ནིའུ་ཡོག་ནང་ལ་གཞོན་སྐྱེས་དངོས་གནས་སློབ་སྦྱོང་ཡོད་མཁན་ད་དཔེར་ན་བསྟན་འཛིན་དབང་རྒྱལ་ལགས་རེད། པ་སངས་བྱམས་གླིང་རེད། ད་ག་ནང་བཞིན་ད་ལྟ་གཞོན་སྐྱེས་ཁྲིམས་རྩོད་པ་ཁ་ཤས་ཐོན་གྱི་འདུག་དཔེ་མ་སྲིད་ཡག་པོ་འདུག་རྒྱབ་སྐྱོར་བྱས་རེད། སྤྱི་མཐུན་ཚོགས་པ་ལས་ཀ་བྱེད་དུས་གཞོན་ནུ་བྱེད་དུས་དེ་གས་ཀྱང་བོད་པའི་དཔེ་མཚོན་རེད། ང་ཚོ་རྒྱབ་སྐྱོར་གནང་དགོས་རེད་ཞུས་པ་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་བོད་པའི་གི་དངོས་གནས་ངོ་ཚབ་མཚོན་ཐུབ་པའི་ཆགས་ཡོང་གི་འདུག་ད་ད་ལྟ་ཁེ་ན་ཌ་འདྲ་བོ་ཡིན་ན་དངོས་གནས་བོད་འཆི་མེད་ལྷ་མོ་ལྟ་བུ་རང་བཙན་སློབ་ཕྲུག་ཚོགས་པའི་ནང་ཧ་ལས་པའི་ཕྱག་ལས་གནང་གི་འདུག་སོ་སོ་འདྲ་བོ་ཞིག་ནས་གཞོན་ནུ་བྱས་པའི་སྐབས་སུ་རང་བཙན་སློབ་ཕྲུག་ཚོགས་པ་དངོས་གནས་མཉམ་དུ་ལས་ཀ་མང་པོ་བྱས་པ་ཡིན། བསམ་བློ་བཏང་ཕྱོགས་དེ་ག་རེ་ཡིན་ཞུས་པ་ཡིན་ན་ངས་ག་དུས་ཡིན་པ་ཡིན་ནའི་སོ་སོ་ལས་དངོས་གནས་འཇོན་ཐང་ཆེ་ནུས་པ་ཆེ་ཡོད་པ་ཡིན་ན་ངའི་བསམ་པ་ནི་མཉམ་དུ་ཕྱག་ལས་གནང་དགོས་རེད་བསམ་གི་ཡོད། བྱས་འགྲོ་རྒྱུ་ཡོད་མ་རེད། ང་ཚོ་བོད་རྩ་དོན་ལ་ཕན་གི་རེད། ཡིན་པ་ཡིན་ན་ཡང་སྒྲིག་འཛུགས་ཅིག་གི་འགན་འཁྱེར་གྱི་ཡོད་དུས་དེ་གཉིས་ཞུས་པ་ནང་བཞིན་རེད། རང་ཚུགས་མ་ཤོར་ཡ་ལ་ལས་དོན་བྱེ་བྲག་པ་ག་རེ་གནང་གི་ཡོད་ན་ཡང་ངས་ཀྱིས་ཤེས་པའི་ཐོག་ནས་ངས་རྒྱུན་ལས་ཀྱི་ཧ་གོ་བའི་ཐོག་ནས་གནང་དགོས་རེད། འདི་ཚོགས་པ་སྒྲིག་འཛུགས་ཀྱི་གཟི་བརྗིད་རེད། འདི་ཉར་དགོས་རེད། ད་ཆེ་མཐོང་འདི་ཉར་དགོས་རེད། དེ་འདྲ་བྱས་ནས་ང་ཚོ་རང་བཙན་སློབ་ཕྲུག་ཚོགས་པ་མཉམ་དུ་ལས་ཀ་བྱས་ནས་སླེབས་པ་ཡིན། ཧ་ལས་པའི་ཡག་པོ་བྱུང་སོང་། རོ། ད་ལྟ་ཡིན་པ་ཡིན་ན་ཡང་དངོས་གནས་ངས་ཞུ་གི་ཡོད། གཞོན་ནུ་འདྲ་བོ་ཅིག་མེད་ན་གཞོན་ནུ་གི་བྱེད་ཐུབ་ཡས་དེ་གཞོན་ནུ་གནང་། རང་བཙན་སློབ་ཕྲུག་ཚོགས་པའི་གནང་ཐུབ་ཡས་གནང་། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་གནང་དགོས་རེད། ལྷག་པར་དུ་ད་ལྟ་བོད་དོན་ཞུ་གཏུག་དེ་ཚོ་རེད། འབྲེལ་བ་བྱས་དེ་ཚོ་དངོས་གནས་ད་ལྟ་ཡོད་པ་གང་ཞིག་ལ་ད་དུང་ང་ཚོ་ཡར་རྒྱས་བཏང་བྱས་གནང་དགོས་ཡས་འདུག་དེ་འདྲའི་རྣམ་པའི་ཐོག་ནས་ཚང་མའི་གི་ངོས་ནས་གཞོན་སྐྱེས་རྣམ་པ་ཚོ་ལ་ང་ཚོ་རྒྱབ་སྐྱོར་བྱས་པ་ཡིན་ན། ངས་ཁ་སང་ནིའུ་ཡོག་ལ་ཞུས་པ་ཡིན། མེ་ཡོར་མ་ནཱ་ནི། རོ། ད་དེ་དུས་1%མ་ཞིག་ཁོ་རང་ལ་ཐོབ་ཡས་ཀྱི་རེ་བ་ཡོད་མ་རེད་གསུང་མཁན་འདི། ད་འོས་ཤོག་ས་ཡ་གི་ཐོབ་པ་རེད། དཀའ་ལས་བརྒྱབ་སོང་ཁོ་རང་གི་དང་པོ་དེར། གཉིས་པ་དེ་ལ་ཡང་ཁོར་ཡུག་ཅིག་གི་རྒྱབ་སྐྱོར་བྱས་ནས་སླེབས་སོང་། དང་པོ་གཙོ་བོ་དེ་སོ་སོའི་གི་ཁོར་ཡུག་དེ་རེད། ད་གལ་ཆེན་པོ་དེ་ཡིན་དུས་ངས་ག་དུས་ཡིན་པ་ནས་ཞུ་གི་ཡོད། བོད་པ་རྣམ་པ་ཚོ་ང་ཚོ་བསམ་བློ་མཐུན་མ་མཐུན་དང་དེ་ང་ཚོ་བོད་པའི་གི་ལོ་ལྔ་གི་འོས་ཤོག་གི་རྣམ་པ་དེ་ད་ང་ཚོ་ཕར་བཞག་ནས་བོད་མི་ཞིག་ཡིན་པ་རྣམ་པའི་ཐོག་ནས་ང་ཚོ་རུག་རུག་བྱས་བྱས་ནས་ཕེབས་དགོས་ཀྱི་འདུག་འདི་རྣམ་པ་ལྷན་རྒྱས་ཚོ་གིས་གཟབ་དགོས་རེད་བསམ་འདུག་ང་ཚོ། རོ། ཁོ་གྲོས་ཚོགས་ནང་ལ་བཀའ་མོལ་ཞུས་པའི་སྐབས་མཚམས་ལ་ཁོ་གནད་དོན་གཅིག་སྒང་ལ་ཞུ་དགོས་རེད། ད་ག་རང་ལ་བཀའ་མོལ་གནང་བཀའ་མོལ་བཤད་གྲོལ་ཚར་བའི་གཞུག་གུ་ལ་ཁོང་རྣམ་པ་ཚོ་ཡག་པོ་ཡོད་རེད་མཐུན་པོ་ཡོད་རེད་གསུང་གི་འདུག་འདི་གཟི་བརྗིད་རེད། འདི་ང་ཚོ་དགོངས་པ་བཞེས་པའི་ཐོག་ནས་གང་ལྟར་དཔེ་མཚོན་ལྟ་བུ་མ་ནཱ་ནི་ལྟ་བུ་ཅིག་གི་དངོས་གནས་ང་ཚོའི་གཞོན་སྐྱེས་ནང་ནས་ཐོན་ཐུབ་པའི་གི་ངས་རེ་བ་སྨོན་ལམ་བྱེད་ཀྱི་ཡོད་ད། ངས་འདས་པའི་གནས་སྟངས་ང་ལ་ནིའུ་ཡོག་ནང་ལ་ང་ཚོ་འབྲེལ་ཡོད་ཀྱི་མངའ་རིས་དར་ཆེན་སྐབས་ལ་ཡང་ཀརྨ་པ་དབུ་བཞུགས་ཐོག་རེད། ས་སྐྱ་གོང་མ་དབུ་བཞུགས་ཐོག་རེད། ང་ཚོས་ད་ལྟ་ཁྲིམས་རྩོད་པ་དཀོན་མཆོག་ལགས་ཀྱིས་ཐོན་པ་རེད། ངས་ཞུས་པ་ཡིན། ད་མ་འོངས་པ་ལ་ཡང་ཨ་རི་ནང་ལ་འཁྲུངས་མེད་དུས་པི་རེ་སི་ཌེན་ཊི་ནི་བྱེད་ས་ཡོད་མ་རེད་དེ། ནེན་སི་པེ་ལོ་སི་གི་ས་ཆ་དེ་ལ་ཁྱེད་རང་སླེབས་ཐུབ་པའི་གི་ངས་རེ་བ་སྨོན་ལམ་ཡོད་ཞུས་པ་ཡིན། ངས་འདི་སེམས་འགུལ་ཡིན། རོ། ང་ཚོ་མཚམས་རེ་མཚམས་རེ་ག་ཟེར་ན་སོ་སོ་སོ་ང་ཚོ་སྐྱོ་བོ་ཡིན་བསམ་བསྡད་པ་ཡིན་ན་ང་ཚོ་ནུས་པ་དེ་རང་བཞིན་མར་ཆག་འགྲོ་གི་འདུག་སོ་སོ་སོ་བསམ་བློ་བཏང་ཕྱོགས་ཐོག་ནས་ང་ཚོ་ཤུགས་རྒྱག་དངོས་གནས་ང་ཚོ་སྤོབས་པ་ཆེ་ཡིན་བསམ་བྱས་ངས་དུས་དུས་དེ་འདྲ་ཞུས་པ་ཡིན། དེ་ཡིན་དུས་གང་ལ་དེ་འདྲས་ཀྱི་ང་ཚོ་གཞོན་སྐྱེས་དེ་འདྲས་ཐོན་ཐུབ་ཡས་དང་དངོས་གནས་ཨ་རིའི་སྲིད་འཛིན་ནང་ལ་སླེབས་ཐུབ་ཡས་དང་ལྷག་པར་དུ་དཔེར་ན་རྣམ་པ་ལྷན་རྒྱས་ཚོ་དེ་ལ་ད་དེ་འདྲས་ཡོད་མེད་མ་ཤེས་ཏེ་བལ་ཡུལ་ནང་ལ་ཡང་ང་ཚོ་ངོ་ཤེས་པ་དེ་འདྲས་ལ་ཨ་རིའི་མི་སེར་གྱི་ཕྲུ་གུ་འཁྲུངས་ཤག་གཞུང་ཚབ་ཡོང་བྱས་ནས་ཁོ་ལ་ལག་འཁྱེར་སྤྲད་པ་དང་མ་འོངས་པ་ལ་ཨ་རིའི་སྲིད་འཛིན་ཆགས་ཡས་ཀྱི་སྨོན་ལམ་ཡོད་གསུང་གི་འདུག་གསུང་གི་འདུག་ཨ། ང་ཚོའི་ཕྲུ་གུ་ཚོ་ཨ་རིའི་སྲིད་འཛིན་བྱེད་ཡས་ཀྱི་ཐོབ་ཐང་ཡོད་རེད་བ། འདྲ་འདྲ་རེད། བྱས་ཏེ་འདྲ་འདྲ་རེད་དེ་སོ་སོས་ནུས་པ་འདོན་དགོས་རེད། སོ་སོས་ཀྱི་འབད་བརྩོན་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། དེ་ཡིན་དུས་གང་ལ་སོ་སོ་ལྟ་བུ་ཡིན་པ་ཡིན་ན་གཅིག་བྱས་ན་འབོར་ཤོས་ཡིན་འགྲོ། གཉིས་བྱས་ན་ངའི་དངོས་ཡོད་ཡིན། ངས་ཀུན་དགའ་འཕྲིན་ལས་ག་རེ་བསམ་བློ་བཏང་གི་ཡོད་ཞུས་པ་ཡིན་ན་ངས་ཀྱི་འཇོན་མ་འཇོན་མ་རེད། བྱས་མ་བྱས་རེད་ཞུ་གི་ཡིན། ལས་དོན་ག་རེ་ཡིན་པ་ཡིན་ན་བྱས་པ་ཡིན་ན་ང་ཚོ་མ་འགྲུབ་པ་ཡོད་མ་རེད། དེ་ཡིན་དུས་གང་ལ་ཚང་མའི་མཉམ་རུབ་ཐོག་ནས་ང་ཚོ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་དང་། ཞུས་པ་ཡིན་ན་མང་པོ་ཞུ་ཡས་འདུག་ད་མང་པོ་ཞིག་ཞུ་མི་དགོས་ཐོག་ནས་མཐའ་དོན་ང་རང་ཚོ་དངོས་གནས་རྒྱ་གར་བཀའ་དྲིན་ཆེན་པོ་རེད། མོ་དི་གི་ལུང་ཅིག་དྲངས་ཆོག་པ་ཅིག་མོ་དི་ལ་ཁྱེད་རང་ད་foreign policy ཞེ་དྲག་ཡོད་མ་རེད། ཕྱི་རྒྱལ་དབུ་ཁྲིད་མཉམ་དུ་འབྲེལ་བ་བྱེད་ཐུབ་ཀྱི་མ་རེད་ཟེར་ནས་ཁོ་ལ་སྐྱོན་བརྗོད་མང་པོ་བྱས་འདུག་བ། ཁོས་ག་རེ་གསུངས་སོང་ལབ་པ་ཡིན་ན། ངེད་ཀྱི་བསམ་བློ་བཏང་སྟངས་སྒང་ནས། ང་ཕྱི་རྒྱལ་དཔོན་རིགས་ཐུག་དུས་མིག་འོག་ལ་ལྟ་གི་མེད། ང་ཧམ་པ་བྱས་བྱས་མིག་སྒང་ལ་ལྟ་གི་མེད། མིག་དང་མིག་གཏད་བྱས་ནས་ངས་འགྲོ་གི་ཡོད་གསུང་གི་འདུག་ང་ཚོ་བོད་མི་ཚོ་ཡིན་པ་ཡིན་ན་ཡང་ཕྱི་རྒྱལ་ནང་ལ་ཡོད་མཁན་རྣམ་པ་ཚོ་གིས་དངོས་གནས་དེ་འདྲས་ཅིག་ང་ཚོ་གནང་ཐུབ་དགོས་རེད་བསམ། ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་སེར་རེད། བོད་མི་རིགས་ལ་སྤོབས་པ་གདེང་ཚོད་ཡོད་པའི་ཐོག་ནས་ང་ཚོ་ཡ་ད་བཞེངས་དགོས་འདུག་ངས་བྱེད་ཐུབ་ཀྱི་མ་རེད། ངས་བྱེད་ཐུབ་ཀྱི་མ་རེད་གསུང་ཡས་དེ་ད་ལྟ་གསུང་གི་མི་འདུག་ད་དུང་མ་གསུང་རོགས་གནང་ཟེར་བས་ཚང་མ་ལ་ནུས་པ་གཅིག་མཚུངས་ཡོད་རེད། སྟོན་མ་སྟོན་ཞིག་རེད། དེ་ཡིན་དུས་གང་ལ་ཉམས་མྱོང་ཡོད་མེད་ཅིག་རེད། ཕེབས་དགོས་རེད། སོ་སོ་འདྲ་བོ་བྱས་ན་དང་པོ་ཆུང་དུས་ནས་དེ་འདྲ་བྱས་ནས་སླེབས་པ་ཡིན། ཨ་མའི་གི་རྐྱེན་པས་སླེབས་པ་ཡིན། ད་ད་ག་ནང་བཞིན་གྱི་དཔེར་ན་རྒྱ་གར་ནང་ལ་བཀའ་མོལ་ཞུ་ཡོང་དུས་ག་དུས་ཨམ་བྷ་ནི་འདྲ་བོ་དཔེ་མཚོན་ཞུས་པ་ཡིན་ན་རེད་བ། ང་ཚོ་ཚོང་གི་ཆ་ནས་བསམ་བློ་བཏང་པ་ཡིན་ན། ད་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ཨམ་བྷ་ནི་གི་དི་རུ་བྷའི་ཨམ་བྷ་ནི་དཀའ་ལས་ག་ཚོད་བརྒྱབ་ཡོད། དང་པོ་ཨ་ནི་རྒྱ་གར་ནང་ལ་ཕར་ལོག་བྱས་ནས་དང་པོ་བཙུགས་ཡས་དེ་དངུལ་མ་རྩ་སྒོར་མོ་15000ནས་འགོ་བཙུགས་ཡིན་གསུང་གི་འདུག་ད་ད་ལྟ་འཛམ་བུ་གླིང་གི་ཕྱུག་ཤོས་ནང་ཕེབས་ཀྱི་ཡོད། དེ་ཡིན་དུས་ཚོང་སྲིད་གང་ཅིའི་ཐོག་ནས་ང་ཚོས་དཔེ་མཚོན་ཞུ་ས་མང་པོ་ཡོད་རེད། ནང་ཁུལ་གཅིག་པོ་ལ་འགྲན་བསྡུར་བྱེད་དགོས་ཀྱི་མ་རེད། དེ་འདྲའི་རྣམ་པའི་ཐོག་ནས་ཡག་པོ་ཅིག་ཡོང་ཡ་ཚང་མས་དགོངས་པ་བཞེས་རོགས་གནང་། ད་དུས་ཚོད་ཆ་ནས་མང་པོ་ཆགས་འགྲོ་གི་འདུག་ཞུས་པའི་ནང་ཞུ་ཡ་དཔེ་མང་པོ་འདུག་ད་རྣམ་པ་ལྷན་རྒྱས་ཚོ་ལ་མཐའ་དོན་ང་རང་ཚོ་བོད་མི་རེད། ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་རེད། ང་ཚོ་ལ་མེད་དུ་མི་རུང་བ་དེ་བོད་མི་ཡིན་པའི་གི་སྤོབས་པ་བྱེད་ས་གཅིག་དེ་དཔྱ་ཁྲལ་ལག་དེབ་རེད། སྔོན་མ་ཡིན་ན་རང་བཙན་ལག་དེབ་རེད། རེད་བ། འདི་རྣམ་པ་ལྷན་རྒྱས་ཚོས་མཁྱེན་པའི་ཐོག་ནས་ང་ཚོ་ཚང་མས་ཀྱི་དངོས་གནས་པེ་ཤག་ཕུལ་ཡས་ལ་ཚང་མས་ཀྱི་ངའི་བསམ་པ་ལ་བོད་མི་གཅིག་གི་སྒོར་མོ་40་དང་སྒོར་མོ་92་སྤྲད་ཡས་ལ་ཐེ་ཚོམ་ཡོད་མ་རེད། ང་ཚོ་དྲང་པོ་ལབ་བོད་མི་གཤིས་ཀ་གཏོང་ཕོད་ཅན་རེད་ད། ཡིན་ན་ཡང་ང་ཚོ་ལྷོད་ཡངས་འགྲོ་གི་འདུག་ཨ། དེ་ལྷོད་ཡངས་མ་འགྲོ་བའི་ཐོག་ནས་སྔོན་མ་རྒན་པ་རྣམ་པ་ཅིག་ང་ལ་བསླབ་བྱ་རྒྱག་མྱོང་། ངས་བཤད་རྒྱུ་ཞིག་གོ་མྱོང་། ད་ང་རང་དང་མ་རེད། དཔྱ་ཁྲལ་ལག་དེབ་དེ་ཕུལ། ཕུལ་ནས་མཆོད་པ་གནང་ཡ་འགྲིགས། སྐུ་ཕྱག་ཕུལ་དང་མཉམ་དུ་ཆོས་བྱེད་དང་། ཏན་ཏན་བོད་ཀྱི་བདེན་མཐའ་གསལ་ཡ་ལ་ང་ཚོ་ཚང་མ་ག་ཚོད་རེད། ལམ་འགྲོ་འགྲོ་བ་ཡོང་གི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡ་ལ་ཡག་ག་ཡོང་གི་རེད་གསུངས། དེ་འདྲ་ཞིག་གནང་ཐུབ་ཡ་འབད་བརྩོན་གནང་རོགས་གནང་། དེའི་ནང་ནས་སོ་སོ་མི་རིགས་ཀྱི་འགན་འཁྱེར་ཡ་ལ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་འདི་ནས་མ་ང་ཚོས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེས་དམངས་གཙོའི་གསོལ་རས་གནང་བ་དེ་ད་བཀའ་དྲིན་ཆེན་པོ་རེད། ང་ཚོ་འཛམ་བུ་གླིང་དང་མ་འདྲ་ཅིག་རེད། ཏན་ཏན་རེད། ད་གོང་ས་མཆོག་གི་དགོངས་པའི་བཞེད་ཕྱོགས་དང་འཛམ་བུ་གླིང་ནང་ལ་ཡང་གནང་ཕྱོགས་དེ་ཚོ་ད་འཛམ་གླིང་ཞི་བདེ་དེད་དཔོན་རེད་བ། ཡིན་ན་ཡང་ང་རང་ཚོ་མི་མང་ཅིག་ཡིན་པའི་ཆ་ནས་འགན་ག་ཚོད་འཁྱེར་གྱི་འདུག་ལབ་ཡ་དེ་ལྟ་ཡའི་དུས་ཚོད་དེ་ཕྱི་ཟླ་4་པའི་ཏ་རིག་26་རེད་བསམ་གྱི། དཔེར་ན་ང་ཚོ་གི་འདས་པའི་གི་སྔོན་འགྲོ་སྐབས་ལ་དེབ་སྐྱེལ་ཡོད་པ་གཞི་བཟུང་གི་མི་ག་ཚོད་ཕེབས་ཐུབ་རེད། རེད་བ། བྱང་ཨ་རི་ཡིན་པས་ན་མི་ག་ཚོད་ཕེབས་ཐུབ་རེད། འདི་ང་ཚོ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི། ད་བོད་མི་རིགས་ཅིག་ཡིན་པའི་ཆ་ནས་འགན་འཁྱེར་གྱི་དུས་ཚོད་དེ་ད་སླེབས་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་ཚང་མ་སུ་ལ་བླུག་མ་བླུག་ལབ་ཡ་དེ་སྐད་ཆ་ཁག་ཁག་རེད་ད། ང་འདྲ་བོ་བྱས་ན་རྣམ་པ་ལྷན་རྒྱས་ཚོ་དེ་རིང་འདིར་བཅར་ཡ་དེ། ང་ལ་རྒྱབ་སྐྱོར་གནང་རོགས་གནང་བླུག་རོགས་གནང་ཟེར་ངས་འབོད་སྐུལ་ཞུ་བར་བཅར་བ་ཡིན། ཡིན་པ་ཡིན་ན་ཡང་ཁོ་མ་བླུག་ནས་གནས་སྟངས་ཅིག་ཡིན་ན་འདིའི་ཉིན་གང་ཡིན་གཅིག་མིན་གཅིག་བླུག་ག་ཕེབས་རོགས་གནང་། དམངས་གཙོ་གི་ད་ལག་ལེན་བསྟར་ཡས་ཀྱི་དུས་ཚོད་གོ་སྐབས་ཡག་ཤོས་དེ་འདི་ཆགས་ཡོད། དེ་འདྲ་ཡིན་དུས་གང་ལ་འདི་རྣམ་པ་ལྷན་རྒྱས་ཚང་མས་ཀྱི་མ་བསྙེལ་བ་ཞིག་གནང་རོགས་གནང་། ལྷག་པར་དུ་དཔེར་ན་ང་ལ་ཡང་འདི་གསུང་གི་འདུག་ད་ཁྱེད་རང་དཀའ་ལས་རྒྱག་གི་འདུག་ཡག་པོ་རེད་ཟེར། མཉམ་དུ་ལ། ཁྱེད་རང་ཐོབ་ཡས་ཆེད་དུ་ལ་འཆར་གཞི་གཅིག་ག་རེ་ཡོད་ཟེར་ལབ་ཡིན་ན། ད་ལྟ་ཁྱེད་རང་ལ་འོས་2800་འདུག་མི་རེ་རེ་གིས་མི་རེ་རེ་གཅིག་པ་ཡིན་ན་ཁྱེད་རང་ཐོབ་གི་རེད་ཟེར། འབོད་སྐུལ་ཞུ་རེད། ཡིན་ན་ཐོབ་མ་ཐོབ་གནས་སྟངས་ཁོ། འདི་ངའི་གི་ཁ་སོར་སྟངས་འཛིན་འོག་ལ་ཡོད་མ་རེད། རྒན་པ་རྣམ་པ་གཅིག་གིས་ད་ལྟ་ཨ་རིའི་མཁས་པ་ཚོས་གསུང་གི་འདུག་དཀའ་ལས་ཁྱེད་རང་ཀྱང་གྲུབ་འབྲས་ལས་བསམ་བློ་མ་བཏང་གསུང་གི་འདུག་མ་ཧཱ་བྷ་རད་ཀྱི་གཏམ་རྒྱུད་ནང་ལ་ངས་བལྟས་པས་ད་ག་རང་གསུང་གི་འདུག་ཀྲི་ཤི་ན་གིས་ཨར་ཇུན་ལ་བསླབ་བྱ་རྒྱག་པའི་སྐབས་དུ། དམག་གི་གྲུབ་འབྲས་ཁྱེད་རང་ལ་བསམ་བློ་བཏང་དགོས་མ་རེད། ཁྱེད་རང་དམག་རྒྱབ་གསུང་གི་འདུག་དེ་ནང་བཞིན་ང་འདྲ་བོ་ཅིག་མེད་ན་ད་ལྟ་སྤྱི་འཐུས་འོས་བསྡུ་ནང་ལ་སོ་སོའི་དཀའ་ལས་རྒྱག་ཡ་རྒྱག་གི་ཡོད། གྲུབ་འབྲས་ག་རེ་ཆགས་མེད་དེ་གནས་སྟངས་ཁག་རེད། དེ་ནས་ད་མ་ཧཱ་བྷ་རད་ལ་དེ་ཚིག་གཅིག་ཐོན་པའི་ཐོག་ནས། ད་ལྟ་བྲིས་བཞག་པའི་གི་གཏམ་རྒྱུད་རིང་ཤོས་དེ་མ་ཧཱ་བྷ་རད་རེད་གསུངས་འདུག་ཡིན་ན་ངག་རྒྱུན་གྱི་གཏམ་ཤོད་རིང་ཤོས་དེ་ང་རང་ཚོ་གི་གླིང་གེ་སར་རེད་གསུངས་འདུག་འཛམ་བུ་གླིང་གི་ད་དེབ་ཐེར་ནང་འཁོད་ཐུབ་པ་ཞིག་དེ་ཡིན་དུས་བོད་པའི་རིག་གཞུང་དེ་ཚོ་ག་ནས་བརྩིས་པ་ཡིན་ན་ང་ཚོ་ཁོག་པ་གཅིག་དངོས་གནས་དྲང་གནས་ཀྱི་རྩ་སེམས་འགུལ་ཐེབས་དགོས་ཡ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ང་ཚོ་ཞུམ་པ་མེད་པའི་ཐོག་ནས་ང་ཚོ་གནང་རོགས་གནང་། བོད་ལ་ཡོད་མཁན་རྣམ་པ་ཚོ་དངོས་གནས་ཞུམ་པ་ཡོད་མ་རེད། སྙིང་སྟོབས་རི་ལྟ་བུ་ཡོད་རེད། ལྷག་བསམ་ད་དད་པ་དམ་ཚིག་ལ་གཡོ་བ་ཡོད་མ་རེད། ཁོང་རྣམ་པ་ཚོ་དྲན་བཞིན་དུ་ལ་རྣམ་པ་ལྷན་རྒྱས་ཚོ་གནང་རོགས་གནང་། དེ་ནས་མཐའ་དོན། ང་ཚོ་ད་མི་རིགས་ནག་པོ་གི་འཐབ་རྩོད་བྱེད་མཁན་ཌོག་ཊར་མར་ཊིན་ལུ་ཐར་ཀིང་གིས་འདི་གསུངས་འདུག་ང་སླེབས་ས་དེ་ལ་ཡང་ང་ཕུད་ནས་འགྲོ་ས་ཡོད་ན་ཕུད་ཀྱི་ཡིན། ཕུད་ནས་འགྲོ་ས་མེད་འགྲོ་མ་ཐུབ་པའི་དུས་ཚོད་ཆགས་པས་ན་ང་རྐང་པ་བཙུགས་བྱས་འགྲོ་གི་ཡིན། དེ་ནས་ད་དུང་འགྲོ་ས་མེད་བྱས་ད་དཀའ་ལས་ཁག་ཐབས་ཤེས་མེད་བྱས་པ་ཡིན་ན་ང་ཚོའི་གི་ད་ལུང་པའི་སྐད་ལ་གོག་པོ་སྒུར་ནས་ཟེར་ད་གང་ལྟར་གཙུག་ལག་གཞི་བཙུགས་ནས་མེད་ན་ང་འགྲོ་བྱས་ནས་ངའི་གི་ཌེ་སི་ཊི་ནེ་ཤན་ང་སླེབས་པ་བྱེད་ཀྱི་ཡིན་གསུངས་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་ནང་ལ་བསྡད་ཡས་མ་རེད། ང་ཚོ་བོད་ནང་ལ་སླེབས་དགོས་ཀྱི་རེད། རེད་བ། མ་འོངས་པའི་གི་འཛུགས་སྐྲུན་བྱེད་དུས་ང་ཚོ་ཨ་རི་བསྡད་དང་བོད་ལ་བསྡད་གནས་ཚུལ་ཐ་དད་རེད། ད་ལྟ་བོད་མི་མང་གི་བདེ་སྡུག་ཟེར་ང་ཚོ་བོད་ནང་ལ་སླེབས་དགོས་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་རེད། བླ་ཆེན་རྣམ་པ་ཚང་མ་དབུ་བཞུགས་ཀྱི་ཐོག་ནས་བོད་གཞིས་བྱེས་མཉམ་འཛོམས་བྱུང་ནས་གོང་ས་མཆོག་བོད་ལ་གདན་འདྲེན་ཞུས། ང་ཚོ་མ་འོངས་པ་གི་ལོ་གསར་འཁྲུངས་སྐར་དང་ང་ཚོའི་འོས་བསྡུ་ཆེན་མོ་དེ་བོད་ལ་ཡར་གནང་བྱས་ནས་དངོས་གནས་དེའི་སྐབས་དུ་ལ་དེ་ནི་ང་ཚོ་ཁ་སོ་བར་ཞབས་བཀྱག་འདི་ལ་ཡ། ཁོ་གནས་སྟངས་མ་འདྲ་ཞིག་དེའི་ཐོག་ནས་ང་ཚོ་རྩོད་ཡས་དེ་འདྲ་ཡོང་གི་རེད། ད་ལྟའི་རྩིས་གཞི་ལ་ཞབས་བཀྱག་ལ་རྩོད་ཡས་གལ་ཡོད་མ་རེད། ང་ཚོ་ཞབས་ཕྱི་ཞུ་སའི་གི་སྡིངས་ཆ་ཅིག་ལས་ཀ་ཅིག་ག་འགྲོ་གི་ཡིན་ཞེས་གསུང་གི་ཡོད་རེད། སོ་སོ་ལྟ་བུ་ཡིན་ན་བསམ་བློ་བཏང་སྟངས་དེ་འདྲ་ཞིག་ཡིན། དེ་རྣམ་པ་ལྷན་རྒྱས་ཚང་མ་དུས་ཚོད་བཏང་བ་ལ་བཀའ་དྲིན་ཆེ། ད་ཅིག་སོ་སོས་སེམས་འགུལ་ཆེན་པོའི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ལ་མང་པོ་ཞུས་སོང་། དུས་ཚོད་ཀྱི་ཆ་ནས་ཏོག་ཙམ་རིང་པོ་ཆགས་སོང་། དགོངས་འགལ་མེད་པ་ཅིག་ཡིན་པ་ཡིན་ན་ཡང་ངས་ཞུ་གི་ཡོད། བླ་མ་ཅིག་གིས་གསུང་གི་འདུག་མི་མང་ལ་ཡང་བཤད་ཡས་གོ་སྐབས་ཡོད་དུས་ཞུས་ཤོག་ཡིན་པ་ཡིན་ན་ཡང་བཤད་ཡས་དེ་ཁྱེད་རང་གིས་མ་ནོར་ཨ་གསུངས། སྤྱི་འཐུས་ངས་ནོར་མེད་པའི་རེ་བ་ཡིན། རྣམ་པ་ལྷན་རྒྱས་ཚོ་ཐུགས་ལ་མ་འབོར་བའི་རེ་བ་ཡིན། ཨ་ནི་དེ་རིང་འདིར་ཕེབས་པར་བཀའ་དྲིན་ཆེ། ཨ་ནི་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། ང་ཚོ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ནས་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་ཆེན་པོའི་ཐོག་ནས་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ཚེ་རིང་།